ད་ང་ཚོ་དོན་གྱི་དེ་མཚམས་དེ་གཟིགས་ཤོག་ཨ། དབང་པོས་ཀྱང་ནི་དེ་ཉིད་བཀག་ཟེར་སོ། འོ་དེ་གི་དུ་དེ་འདུག་ག་ད་འདི་ཡན་ཆད་ལ་ཡང་དབེན་པའི་ཡོན་ཏན་ཕར་ཁ་ཁུ་སིམ་པོ་བྱས་བསྡད་བྱས་མི་གཅིག་ཟིང་ཟིང་ལོང་ལོང་དང་འདུ་ལོང་ཚང་ས་དེ་འདྲ་ལ་ཕར་མ་ཕྱིན་པ་བྱས། འབྲེལ་གཏུག་དེ་ཉུང་ཙམ་བྱས། ད་གང་སོ་སོའི་ངོས་ནས་ཅིག་གཟབ་གཟབ་སིལ་སིལ་ཅིག་གི་ཐོག་ནས་དབེན་པ་བསྟེན་ཐུབ་ཡག་གི་ཐབས་ཤེས་འདུག་ན་ནི་དབེན་པ་བསྟེན་ཡག་དེ་གལ་ཆེན་པོ་ཡོད་རེད། ཨ་ནི་ཡང་ཐབས་ཤེས་ཁོ་རང་རྩ་བ་ཉིད་ནས་མེད་པ་བྱས་བྱས་དབེན་པ་ཁོ་རང་རྩ་བ་ཉིད་ནས་བསྟེན་མ་ཐུབ་པའི་སོང་ནས་ཨ་ནི་ང་ཚོ་ཐ་མལ་སྒང་ལ་བསྡད་རྒྱུ་རེད་བ། ད་མི་གཅིག་གང་ཐུབ་ཅི་ཐུབ་བྱེད་ཐུབ་ངོ་ཤེས་པ་ཡིན་པ་གཅིག་ལས་ཡང་ད་ག་སེ་གཅིག་གི་དཔེ་སྣང་བ་སྐྱིད་སྐྱིད་པོ་ཅིག་དང་སྣང་མེད་ཀྱི་གཅིག་གི་ཐོག་ནས་ལས་ཤོག་སོ་བྱས་ཏེ་ཡག་པོ་རྒྱུ་ནི་ཡོད་མ་རེད། ད་གང་ཐུབ་ཅི་ཐུབ་ཀྱི་དབེན་པ་བསྟེན་ཡག་དེ་གལ་ཆེན་པོ་ཡོད་རེད་གསུངས་པ། ད་དབེན་པ་དེ་ལ་ཡང་གཉིས་ཞུས་ཡིན་པ། དབེན་པ་དཔེ་གཅིག་ཞེ་པོ་ཅིག་དཔེ་དམ་པོ་བྱས་བྱས་རྗེ་བཙུན་མི་ལ་ནང་བཞིན་བྱས་ནས་དཔེ་ཡོད་པ་དཔེ་ལུང་པ་རི་ཁྲོད་ནང་ལ་ཕྱིན་བྱས་ཨ་ནི་ལོ་ལྔ་དྲུག་དྲུག་བདུན་10་དེ་ནས་མི་ལ་འབྲེལ་གཏུག་མ་བྱས་པ་བྱས་བྱས་ཟ་བོ་རྐྱང་རྐྱང་མཆོད་བྱས་བཞུགས་བྱས་འདུག་སེ་དབེན་པ་བསྟེན་ཡག་གཅིག་འདུག་ག་ད་དེ་འདྲ་ཕལ་ཆེར་ང་ཚོས་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ད་སྨོན་ལམ་རང་རྒྱག་རྒྱུ་རེད་མ་གཏོགས་གཅིག་གིས་ང་ཚོས་རྒྱུན་ནས་སྦྱོང་ཡག་མེད་དུ་འགྱུར་ཡོང་ཡག་མེད་དུ་འགྱུར་གི་གཅིག་བསམ་བློ་ག་ནས་བཏང་ག་ཕྱིན་ན་ལས་དེ་རྒྱུན་ནས་ཡོང་ཡག་མེད་དུ་འགྱུར་གི་གནས་ཚུལ་གང་ཕྱིན་པ་རེད། ད་དེ་ང་ཚོས་བསྟེན་ཐུབ་ཀྱི་མ་རེད། ད་ཡིན་ནའི་སོ་སོའི་ཁྱིམ་ཚང་གི་སྦུག་ལ་ཡིན་ཡང་ག་དུས་ཡིན་ནའི་ལས་ཕ་གིར་ཅིག་མི་རེ་ཅིག་བསྐོང་བྱས་ཅིག་འབྲེལ་གཏུག་རེ་བྱས་བྱས། ག་དུས་ཡིན་ནའི་མི་རེ་སྐད་རེ་བརྒྱབ་བྱས་དེ་རྒྱུ་མ་རིང་པོ་རེ་བྱས་ཡར་བྱས་བྱས། ཨ་ནི་ཅིག་ལྟོ་ཆས་རེ་བལྟས་ཅིག་ཡོད་པར་དེ་གས་མར་བཏང་དེ་བརྡབ་བརྡབ་རེ་བྱས་བྱས་བསྡད་ཤོག་སོང་། དེ་འདྲའི་བྱེད་དགོས་ཟེར་མཁན་ཡོད་མ་རེད། ཁྱིམ་ཚང་ནང་ལ་ཡང་དོན་དག་འདི་འདྲ་དང་ཡིན་གཅིག་མིན་གཅིག་གི་མི་འཚོ་བའི་དོན་དག་རེད། ལས་ཀའི་དོན་དག་རེད། སྤུ་གུའི་དོན་དག་རེད། དེ་འདྲའི་གི་དོན་དག་ལ་ཡང་མི་སྐད་བརྒྱབ་བྱས་མི་ཁ་ལག་བཏང་དགོས་ཡག་སོང་ན་ཐུག་དགོས་ཡག་འདྲ་འདུག་ན་ནི་ཁོ་ཁག་མེད་ཀྱི་གནས་ཚུལ་གྱི་སོར་ཆགས་འགྲོ་གི་ཡོད་རེད། ད་དེ་འདྲའི་ག་གེ་ཐུག་དགོས་ཡག་མེད་རེད་འགྲོ་གི་གནས་ཚུལ་སོ་འདྲ་རེད་འདུག་ན་ཡིན་གཅིག་མིན་གཅིག་གི་དཔེ་དེ་ག་དུས་ཡིན་ནའི་ལ་མི་ཡར་ཙོག་བྱས་དཔེ་གྲོགས་ལ་རོགས་འདེགས་ཚ་པོ་བྱས་བྱས་སྡོད་ཀྱི་འདུག་ཡ་དེ་དེ་ཡག་པོ་ཞེ་པོ་ཡོད་མ་རེད། ད་དེ་མི་ཚེ་འཕྲོ་བརླག་བཏང་གི་རེད། ཡག་པོ་རྒྱུན་ནས་ཡོད་མ་རེད། ཁྱིམ་ཚང་སྦུག་ལ་ཡང་དེ་འདྲས་ཀྱི་གཅིག་སྡོད་ཡ་དེ་ནས་བལྟས་བལྟས་འདུག་ན་ཨ་ནི་མཚམས་མཚམས་ཅིག་སོ་སོ་ཡ་དབེན་པ་དེ་ནས་བསྟེན་ད། དཔེ་རེ་ཅིག་ཆ་མཚོན་པ་ཡིན་ན་སང་ཉིན་ཚེས་པ་15་ཡིན་པ་ཆ་བཞག་དང་ང་རང་སོ་སོ་འདུག་བསམ་བཏང་འདུག་ད་སང་ཉིན་ང་ལས་ཀ་དམིགས་བསལ་གང་མེད་ཟེར། དང་མི་ཐུག་དགོས་ཡ་ཟེར་གང་མེད། འགྲོ་ཡ་ཟེར་གང་མེད། དོན་དག་གལ་ཆེ་དགོས་ཡ་ཅང་མེད་བསམ་སར་འདུག་ན་ཨ་ནི་སང་ཉིན་ཞོགས་པ་ནས་ཁ་པར་དེ་ཕར་ཁ་བརྒྱབ། ཨ་ཞོགས་པ་ཡང་སྔ་ཙམ་ཞིག་ཡར་ལངས། ཐིག་ཤིང་གསོ་སྦྱོང་བྱེད་ལས། དེ་ཉིན་ང་ཕར་གང་ཐུབ་ཅི་ཐུབ་ཀྱི་ཅིག་གི་ཐོག་ནས་དོ་ཞོགས་པ་རིང་ག་ཅིག་ཁ་འདོན་དགེ་སྦྱོར་འདྲ་བྱས། ཉིན་གུང་བར་དུ་དོ་གཉིད་ཅོག་འདྲ་བརྒྱབ། དེ་འདྲ་བྱེད་ཀྱི་འདུག་ན་ནི་དོ་ཊེབ་དེ་འདྲས་ཉན། སྤྱོད་འཇུག་རེད། དོ་འདྲ་མ་འདྲ་མང་པོ་ཞིག་ཤོག་དོ་ཚོ་མང་ཅིག་ཉན་བྱས། འདུག་སྡོད་ཤོག་ད་ཡག་ཤོས་ནང་གི་ཡག་ཤོས་དེ་རེད། ད་སང་ཉིན་ང་དུས་ཚོད་ཁེལ་མེད། སང་ཉིན་ང་ཁོང་ཚོ་མཉམ་དུ་ཅིག་འཁྱམ་དགོས་མེད་འགྲོ། ཁོང་ཚོ་བསྡད་ཡོད་ན་མེད་ན་ལྟོས། ངས་ཁ་པར་ཞིག་བརྒྱབ་འབྲེལ་བ་ཞིག་བྱེད་ཨ་ཟེར་ཟེར་ཞིག་ག་བ་ཡོད། སང་ཉིན་ང་ག་བ་ཅོག་ཟེར་ནས་ལས་ཡོང་གི་ཡིན་ད་ཟེར་བྱས། དེ་འདྲའི་དཔེ་ཕར་ཅིག་ང་ཚོ་ལྷ་མོའི་ནང་ལ་ཡ་ཅིག་ཨ་མཆོག་ཧ་རི་ནག་པོས་བཤད་པ་ནང་བཞིན་ནས་ཞབས་བརྟན་འདྲ་བྱེད་དགོས་མེད་ད་ཟེར་ནས་ཕར་དོ་བདག་གཏོང་དགོས་མ་རེད། ཕར་བཙལ་དགོས་མ། ད་མི་ཚུར་མི་དོ་བདག་བྱེད་བྱེད་མེད། གཏོང་བྱེད་མེད། སྒོ་ལ་ཡོང་བྱེད་མེད། བཙལ་ག་ཡོང་ན་ནི་མེད། ང་ཚོས་མར་སྒོ་མར་རྒྱབ་བྱེད་མེད། མར་རྒྱུག་ང་དབེན་པ་བསྟེན་དགོས་ཡོད་ཟེར་ལབ་བྱས་པས་འགྲིག་གི་མ་རེད་བ། མི་སྒོ་ལ་འཇོག་ཟེར་ལ་མི། ཨ་ལས་ནམ་རྒྱུན་ཅི་ལས་མེད་ན་ལས་བསྟེན་བྱ་ཕོག་གང་ཅི་ལས་མེད་ན་བླུག་བྱེད་མེད། ཁ་འཕྲལ་འཕྲལ་བྱས་བྱས། ཁ་སང་ལབ་སོང་ང་། འཕྲལ་ན་དགའ་བས་མགུ་བྱ་སྟེ། ཚུར་སྒོ་ལ་ཡོང་བྱས་མི་ཅིག་ཁོག་བྱས་ཅིག་བྱེད་ཀྱི་འདུག་ན། དེ་ཕར་ཡག་སི་སི་ཕར་བྱས། རྣམ་འགྱུར་ཡག་པོ་བསྟན། སྣེ་ལེན་ཡག་པོ་ཞིག་ཕར་བྱས། ད་སོ་སོས་ཕར་བཙལ་བྱས་ག་བ་ཡོད་ཅིག་བྱས་མ་བྱས་ཟེར་གྱི་དེ་ནི་དེ་ཆོ་རྒྱུ་ནི་ཡོད་མ་རེད། ད་ཉིན་ཞིག་ངས་ཁྱེད་རྣམ་པ་ཞུས་ཡིན་པ། སང་ཉིན་ཞོགས་པའི་དམིགས་བསལ་དོན་དག་ཟེར་མཁན་མེད་པ་བྱས། ཉིན་གུང་ཚང་ནས་དོན་དག་ཟེར་མཁན་མེད་པ་ཆགས་སོང་ན། ཨ་ནི་ཁ་པར་དེ་ཡར་ཁ་ཕྱེ། ཨ་ནི་སྐད་འཕྲིན་དེ་ཡར་ཁ་ཕྱེ། ཨ་ནི་དེ་མར་མནན། དེའི་ཟུར་དེ་མནན་ཡག་ཤོག་དེ་མར་མནན་བྱས། ག་བ་ཡོད། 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 ད་ག་ཆོ་མེད་འགྱོ་རང་རེད། ཆོ་མེད་འགྱོ་རང་། ཁོ་ག་བ་ཡོད་ནས་མེད་ནས་ཁྱེད་རང་ཇུས་གཏོགས་ཅེས་མ་འབྲེལ་བ་རྒྱུན་ཡོད་མ་རེད། ད་ཉི་མ་མ་འཁྱོལ་དེ་འགྱོ་གི་མི་སུ་འོ་དེ་ད། དེ་འདྲ་ཞིག་ཡོད་མ། ཨ་ནི་དེ་འདྲའི་ཅིག་དོན་དག་སྟོང་པ་དེ་འདྲ་འདུག་ན་ཁ་པར་ཁ་པར་བརྒྱབ། ཨ་ནི་སོ་སོ་དཔེ་ཆ་ལྟ་གི་ནས་འདྲ། ཕྱག་འཚལ་གི་ནས་འདྲ། དོ་མཎྜལ་འདྲ་ཕུལ་གི་ནས་འདྲ། ཁ་པར་སྟོབས་ཚང་ཞིག་ནས་ཡར་ཕུལ་ཞུ་ད་ཡག་པོ་ཞིག་ཡོད་རེད། ད་མི་ཕ་གིའི་མིས་དོན་དག་རེ་ཅིག་བྱས་བྱས། ཁྱིམ་ཚང་གི་དོན་དག་སྤུ་གུའི་དོན་དག་ལས་ཀའི་དོན་དག་དེ་འདྲ་ལ་ཆེད་མངགས་བཙལ་དགོས་ཡ་དེ་འདྲ་ཡིན་ན། ཨ་ནི་ཁ་པར་བརྒྱབ་བྱས་ག་བ་ཡོད་ཅེས་བཙལ་ན་འགྲིག་གི་རེད་བ། ཁོ་དོན་དག་འདུག་ག་ད་ལྟ་གཅིག་གིས་ཚུར་ཁ་པར་བརྒྱབ་བྱས། ཨ་ནི་བྱས་ཙང་ང་ཚོ་མཚམས་མཚམས་བྱེད་ཀྱི་འདུག་ག་ཨ་ལས་ཕར་སྐད་བརྒྱབ། ག་བ་ཡོད། ག་བ་ཡོད། ག་བ་ཡོད་ཟེར་ལབ། ཨ་ནི་ཕ་གིས་ཚུར་ཅི་ཅི་མང་བ་ཅིག་ལ་ཡོད། དོན་དག་ཡོད་པས་ཟེར་ལབ་དུས་ད་ཕར་དོན་དག་མེད། དོན་དག་མེད། ཆོ་མེད་འགྱོ་རང་རེད་ད། དོན་དག་མེད་ན་བརྙས་བཀོ་གི་ཡོད་པས་ཟེར་གྱི་འདུག་ན། ད་ག་ཟེར་བྱས་ཙང་དེ་འདྲས་ཆེད་མངགས་མི་ལ་བརྙས་བཀོ་མཁན་སུ་རེད། སུན་པོ་བཟོ་མཁན་སུ་རེད། འདི་ཞིག་ཡོད་མ། འདི་དུས་ཚོད་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། དོན་གྱི་ཡི་གེ་སྤྱོད་འཇུག་མཁན་པོས་དལ་འབྱོར་ཕུན་སུམ་ཚོགས་པ་རྙེད་དཀའ་བ་འདི་འདུག་འཕྲོ་བརླག་བཏང་འགྲིག་གི་མ་རེད་ཅེས་ནས་འོ་འདྲ་གསུངས་སོང་ང་། ད་ང་ཚོ་གང་ཐུབ་ཅི་ཐུབ་གནང་རྒྱུ་ཡིན་ད། རྗེ་བཙུན་མི་ལ་ནང་བཞིན་བྱས་ནས་དཔེ་ང་ཚོ་བྱུང་གི་མ་རེད། ད་དེ་འདྲ་ང་ཚོས་དཔེ་སྨོན་ལམ་རྒྱག་རྒྱུ་རང་རེད་མ་གཏོགས་ཅིག་གི་ང་ཚོ་ཡོང་ཡག་ཁུར་བསྡད་ཤོག་མ། ང་ཚོ་ཁ་རྐྱང་ལང་ཤོར་དུ་རེད། གཟུགས་པོ་རྐྱང་ལང་ཤོར་དུ་རེད། ད་དེའི་ནང་ནས་ཤུགས་ཆེ་ཤོས་ནང་ཆེ་ཤོས་དེ་སེམས་རྐྱང་ལང་ཤོར་འགྱོ་གི་མི་རེད། དངོས་གནས་བྱས་ན་བསམ་བློ་ཡག་པོ་བྱས་བསམ་བློ་བཏང་སོང་ན། འཇིག་རྟེན་ཡ་རབས་དང་མི་པ་ཕ་མ་དང་ལུང་པའི་ནང་ནས་ཅི་ཡང་འདོད་དོ། ང་ཚོ་པཱ་ལགས་ཀྱིས་ཟེར་གྱི་མ་རེད་དེ། རྒན་རིན་པོ་ཆེ་རྣམ་པ་ཚོ་དང་སྤྱོད་འཇུག་མཁན་པོ་དང་ཆོས་ཀྱི་ཐོག་ནས་ཐིག་ཚད་དེ་མ་གཅིག་བརྒྱབ་བྱས་གཅིག་འགྲོ་མཁན་ཡིན་ན་ང་ཚོ་པཱ་ལགས་རེད་ད། དངོས་གནས་རྒྱུ་ནི་ཁ་ལོ་འདི་ལོ་མེད་དུ་འགྱོ་གི་མི་དེ་འདྲ་རེད། བྱས་ཙང་ད་ང་ཚོ་ཆོ་ཞེ་པོ་ཡོང་མ་དེ་སོང་ཨ་ནི་གང་ཐུབ་ཅི་ཐུབ་བྱེད་རྒྱུ་ཡིན་ད། ད་ང་ཚོ་གང་ཐུབ་ཅི་ཐུབ་དབེན་པ་བསྟེན་ཤོག་ཨ་ནི་མི་གྲྭ་པ་ཨ་ནི་སྐྲ་ཡིན་ན་ནི་དེ་བས་ཀྱང་དབེན་པ་བསྟེན་དགོས་ཀྱི་ཡོད། ཁྱིམ་པ་མི་ནག་ནང་བཞིན་གྱི་ལས་ཀ་མང་པོ་ཡོད་མ་རེད། རྫ་རི་མོ་རུ་ལུང་པ་གང་ཡོད་མ་རེད། དེ་སོང་ད་དབེན་པ་མ་བསྟེན་ནས་ངོ་ཡ་ཚ་ཡ་རེད། ད་དངོས་གནས་དཔེ་ཧང་སང་ཞིག་རེད། ཡང་ཁྱིམ་པ་མི་ནག་དང་མ་འཛའ་ཙི་ཞིག་ཡང་ཁོང་ཚོ་ལ་ཏིག་ཙི་ཆོས་སྒང་ལ་ཚུར་ཤུགས་ཆེ་ཙར་ཞིག་དང་དགའ་ཙར་ཞིག་དང་དུས་ཚོད་ཡིན་ནའི་ལས་མང་ཆེ་འདི་སྒང་ལ་གཏོང་ཐུབ་མཁན་དེ་དགོས་རེད། དེ་མེད་ན་ཡང་ན་ཁྱད་མཚར་རེ་ཆགས་རེད། མཁས་གྲུབ་རིན་པོ་ཆེས་གསུངས་པ་ནང་བཞིན་དངོས་གནས་པའི་ཞིང་པ་རང་ག་མེད་ན་ཁྱད་པར་ཅུང་ཟད་ཀྱང་མེད་པ་ཟེར། ཞིང་པ་ཞིང་རྐྱང་གཅིག་དང་ཁྱད་པར་ཅི་ཡང་མེད་པའི་བཟོ་ཞིག་བསྡད་ཤིང་ནས་ཨ་ནི་གྲྭ་པ་བྱས་ནས་དགོས་པ་མ་བྱུང་བ་ལ་ཨ་ནི་བྱས་ནས་དགོས་པ་མ་བྱུང་བའི་བཟོ་ཆགས་རེད། ད་མགོ་ཨོ་ཏོ་བཟོས་ཅི་མ་གཏོགས་ཅིག་གི་དེ་འདྲས་དེ་འདྲས་ཞིག་ད་མགོ་ཨོ་ཏོ་ནི་དེ་ཤ་ལྟད་མོ་འཁྲབ་མཁན་གྱིས་ཨོ་ཏོ་བཟོ་གི་ཟློས་གར་གྱིས་ཨོ་ཏོ་བཟོས་དེ་གི་ཧ་ལས་ཡ་ཅང་མི་འདུག་ག་དེ་ལྟར་ང་ཚོ་ཧ་ལས་ཡ་ཅི་ཡོད་མ་ད་ཅིག་ཆོས་ཀྱི་དོན་དག་ལ་ཏོག་ཙམ་བཏང་ཐུབ་ཅིག་ད་དེ་འདྲས་ཞིག་དགོས་ཀྱི་ཡོད། ད་ངས་དོན་གྱིས་བཤད་སོང་ང་། ང་ཚོ་ཕྱོགས་གཅིག་ནས་ཆོས་ཁས་ལེན་མཁན་རེད། དེའི་ནང་ནས་ཀྱང་བོད་ལ་སྐྱེས་བྱས་སྤྱན་རས་གཟིགས་ལ་དད་པ་བྱས་ནས། སྤྱན་རས་གཟིགས་བླ་མ་ལ་བསྟེན། སྤྱན་རས་གཟིགས་དགེ་ཕྲུག་ལ་བསྟེན། གསོལ་བ་སྨོན་ལམ་བཏབ་ས་དང་སེམས་བཞག་ས་དང་བདེ་སྡུག་ཞུ་ས་དེ་སྤྱན་རས་གཟིགས་བྱས་བྱས། དེ་འདྲའི་གི་ཐོག་ནས་ང་ཚོ་འགྲོ་མཁན་གྱི་མི་དེ་ཆགས་བསྡད་ཀྱི་ཡོད་ཙང་། ཏོག་ཙམ་ཅིག་ཡང་མི་རིགས་གཞན་དག་དང་མི་གཞན་དག་ཅིག་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་དང་དུས་ཚོད་སྐྱེལ་སྟངས་དང་མི་ཚེ་སྐྱེལ་སྟངས་མ་འདྲ་བ་ཙམ་ཅིག་ང་ཚོ་བྱེད་དགོས་ཀྱི་ཡོད་རེད་པ། ཞེ་པོ་དེ་ནས་དཔེ་མ་འདྲ་བ་དཔེ་བརྒྱ་ཉིས་བརྒྱ་སྟོང་ཕྲག་མང་པོ་བྱེད་མ་ཐུབ་ནས་ཕྲན་བུ་མ་འདྲ་ཙམ་མིས་བལྟས་དེ་ནས་ལས་ཨོ་བོད་པ་ཟེར་མཁན་དེ་དངོས་གནས་ཏོག་ཙམ་འགྲིག་གི་མི་འདུག་བ་ཟེར་ཅིག་ག་འདྲས་བྱས་ནས་འགྲིག་གི་མི་འདུག་ཟེར་ཟེར་ཅིག་འོ་དེ་འདྲས་ཅིག་དགོས་རེད་ད། དེ་འདྲས་ཅིག་མེད་པ་བྱས་ཨ་ནི་སྤྱིར་བཏང་ཅིག་ཆོས་ཁས་ལེན་མཁན་མ་ལེན་མཁན་གང་ག་དང་འདྲ་བོ་འདྲ་བོ་རེ་ཆགས་སོང་ན་ཨ་ནི་ཆོས་སྐད་མ་བྱུང་བ་རེད། འོ་ད་ང་ཚོ་དབེན་པ་བསྟེན་སྟངས་དེ་འོ་འདུག་ཟིན་ད། ད་དབེན་པ་མ་བསྟེན་པ་ཡིན་ན་ག་ཤེད་གི་སེ་ང་འདོད་དོ། ཏིང་འཛིན་སྤུས་དག་པོ་ཞིག་སྐྱེ་གི་མ་རེད། ཏིང་འཛིན་སྤུས་དག་པོ་ཞིག་སྐྱེ་མ་ཐུབ་པ་ཡིན་ན་ནི་ལུས་ངག་ཡིད་གསུམ་ཀ་ལོ་ནུས་པ་གཅིག་སྒྲིལ་གཅིག་གི་ཐོག་ནས་སེམས་ཤུགས་གཅིག་ཏུ་སྒྲིལ་བྱས་ཆོས་སྒང་ལ་བཏང་ཡག་དེ་ཡོང་གི་ཡོད་མ་རེད། དཔེ་གྲམ་ནས་ད་རེ་པ་རེ་རེ་བྱས་ཕྱིན་བྱས་རྩ་བ་ཉིད་ནས་ཡོང་གི་མ་རེད། དེ་མེད་དུས་དུ་བ་ད་ལྟ་ང་ཚོ་ད་ང་ཚོ་ལ་ཉམས་མྱོང་ཡོད་པ། ལྷག་པར་དུ་ང་ཚོ་གྲྭ་པ་ཚོ་དང་ཨ་ནེ་ཚོ་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད། ད་ལྟ་བར་དུ་གྲྭ་པ་བྱས་པ་ད་ལྟ་བར་དུ་དཔེ་ཆ་བལྟས་པ་རེད། ཨ་ནེ་བྱས་པ་རེད། ཁ་འདོན་དགེ་སྦྱོར་བྱས་པ་རེད། མཚམས་བསྙེན་སྒྲུབ་འདྲ་བྱས་པ་རེད་དེ། དངོས་གནས་ཀྱི་ཁ་ལག་སྤྱོད་གསུམ་བརྒྱ་ཆ་100་ཐམ་པ་རེ་ཅིག་ཆོས་སྒང་འགྲོ་གི་མི་འདུག་ག་མི་གཞན་དག་ཅིག་གིས་མོ་བརྒྱབ་ནས་ག་གི་བྱུང་བ་སོ་སོ་བལྟས་དུས་ཧ་གོ་བ་ཞིག་རེད། གལ་སྲིད་ཀྱི་སྤྱོད་འཇུག་མཁན་པོས་གསུངས་སོང་བ། སོ་སོའི་ཚོད་སོ་སོས་ཐིག་ཡག་ཅིག་རེད་ད། མི་གཞན་དག་ཅིག་ལ་ལབ་དགོས་མ་རེད། སོ་སོའི་ཚོད་སོ་སོས་ཐིག་ངོ་ཤེས་པ་ཅིག་ཆགས་བསྡད་རེད། ད་དེ་གི་ཚད་ཅིག་མ་ཡོང་དགོས་ཡག་འདི། དཔེ་ཆས་ལེན་རྒྱུ་མ་རེད། བླ་མས་ལེན་རྒྱུ་མ་རེད། ཆོས་གྲོགས་ལེན་རྒྱུ་མ་རེད། སོ་སོའི་སེམས་བརྒྱ་ཆ་100་ཐམ་པ་དེ་ཆོས་སྒང་གཏོང་ཐུབ་ཀྱི་ཡོད་མ་རེད། སེམས་པས་བརྒྱ་ཆ་90་དེ་ཞིག་བྱས། དེ་ཏིག་ཙིག་ཡོད་པའི་བཟོ་རེད། ཕ་གིའི་ཏིག་ཙིག་ཡོད་པའི་བཟོ་འདུག་བཞིན་གྲམ་ཕྱིན་ནས། ད་ང་ཚོ་ད་ལྟ་འདི་ཏིང་འཛིན་སྒོམ་ཡག་འདི་ཁོ་བརྒྱ་ཆ་100་ཐམ་པ་ཅིག་འགྲོ་ཡག་གི་ཆེད་དུ་བཤད་བསྡད་ཡོད་རེད་བ། ཨ་ནི་ཏིང་འཛིན་སྒོམ་ཡག་གི་ཡན་ལག་ཏིང་འཛིན་སྒོམ་ཡག་གི་རྒྱུ་རྐྱེན་ལ་ཡང་ད་དབེན་པ་བསྟེན་དགོས་རེད་ཞེས་ནས་འོ་དེ་བྱེད་ཀྱི་ཡོད་རེད་ད། མི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲའི་དཔེ་འཕགས་པ་ཀ་ཏྱ་ཡ་ནི་སོགས་འདྲ་བླ་མ་ཞེ་པོ་དེ་འདྲ་ཉམས་མྱོང་ཅན་དེ་འདྲ་ཡིན་ན། ཨ་ནི་དབེན་པ་བསྟེན་ནས་འདྲ་མ་ནས་འདྲ་འདྲ་ཟང་ཟིང་དོགས་སློང་ཞེ་པོ་ཅིག་གི་དཀྱིལ་ལ་ཕེབས་དུས་ནས་ཡང་བརྒྱ་ཆ་100་ཐམ་པ་རིག་པ་སྒྲིམ་ཐུབ་ཀྱི་རེད། ད་ང་ཚོའི་སོགས་འདྲའི་ཁ་སང་དོབ་ཚང་བྱས་དབེན་པ་རེ་ཅིག་བསྟེན་བྱས་ཕར་ཁ་ཚང་བྱས་ནས་ཕར་བཞག་བཞག་ན་འོ་དོ་དཔེར་ན་ངས་ད་གིན་བཤད་པ་ཅིག་བཤད་རེད། ལག་པ་50་ཐམ་པ་དེ་མ་རག་པའི་ཁ་ཐུག་སླེབས་དུས་དུ་སེམས་ལྷོད་ཤིག་ཤིག་རེད། ག་གེ་སེམས་ཁྲལ་ཡོད་མ་རེད། རྐུ་མི་ངེས་སྐྱག་མི་ངེས་བརླག་མི་ངེས་ག་གེ་ཅིག་ཡོད་མ་རེད། དཔེ་ལྟ་ས་བལྟས་ཆོས་ར་ཕྱིན་སྐྱིད་ཤག་རེད། ལྷོད་ལྷོད་རེད། ད་དེ་འབྱོར་ཚར་དུས་ཨ་ནི་དཀའ་ལས་ཁག་པོ་འདུག་ག་ཡར་བཞག་གི་ཡོད་པའི་བཟོ་རེད། མར་གཏོང་གི་ཡོད་པའི་བཟོ་རེད། ཕར་སྐྱེལ་གི་ཡོད་པའི་བཟོ་རེད། ཚུར་བཞག་གི་ཡོད་པའི་བཟོ་རེད་བྱས་བྱས་གང་ལྟར་ད་སྡོད་ས་ལ་ཆགས་ཡོད་མ་རེད། ང་ཚོ་གྲྭ་པ་རུ་ཚོ་ཆུང་མ་ས་དེ་འོ་དེ་འདྲས་དང་ཨ་ནི་ས་དེ་འདྲས་རེད། ད་གང་ལྟར་ང་ཚོ་དུས་ཚོད་མང་ཆེ་ཁྱིམ་པ་མི་ནག་ལས་ལྷག་ཙམ་ཞིག་ང་ཚོས་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་བསམ་བཏང་དགོས་རེད་ད། ཁོང་ཚོས་སོ་སོའི་དཀའ་ལས་བརྒྱབ་སོ་སོས་འདི་བྱས་ནས་གང་ལྟར་སོ་སོའི་ཁ་དེ་སོ་སོའི་ལག་པས་གསོ་གི་ཡོད་རེད་པ། སོ་སོའི་གྲོད་ཁོག་དང་སོ་སོའི་ཁ་སོ་སོའི་སྤུ་གུ་སོ་སོའི་ཁྱིམ་ཚང་དང་བཅས་པ་གང་སོ་སོའི་ལག་པས་དཀའ་ལས་བརྒྱབ་བྱས་གསོ་གི་ཡོད་རེད། ད་ང་རང་ཚོའི་གྲོད་ཁོག་དང་ཁ་དང་བཅས་པ་གང་གསོ་མཁན་དེ་ངལ་རྩོལ་མི་མང་དེ་གས་ཆགས་བསྡད་ཀྱི་ཡོད་རེད། གཞན་དག་སུ་གཅིག་ལ་བཀའ་དྲིན་ཡོད་མ་རེད་ད། གཞན་དག་སུ་གཅིག་གི་བཀའ་དྲིན་རེད། ཅི་ཅི་ཅིག་བཀའ་དྲིན་རེད། དམག་དམག་གི་སུ་གཅིག་གི་བཀའ་དྲིན་ཡོད་མ་རེད། ངལ་རྩོལ་མི་མང་དེ་གས་བཀའ་དྲིན་རེད། ང་ཚོ་དེའི་ཆེད་ངལ་རྩོལ་མི་མང་རིགས་ཀྱི་བཀའ་དྲིན་ཞིག་གི་སྟེང་ནས་གདོང་ཞིག་དང་གྲྭ་པའི་གདོང་རོ་མ་རེད་བྱས་ནས་སྐྱག་པ་དཀར་པོ་མ་གཅིག་ཀུན་གཅིག་རེད། དེ་འདྲ་བྱས་བསྡད་སྣུམ་ཚིལ་ཚིལ་རེད་བྱས། ཆོས་ཟེར་གལ་མ་ཆགས་མ་བྱས་འདུག་བྱས་བསྡད་ཤེ་ན་ཏོག་ཙམ་ངོ་ཚ་གི་རེད་པ། དེ་སོང་ད་ང་ཚོ་དབེན་པ་བསྟེན་རྒྱུ་ད། ད་ངས་དཔེ་ཅིག་རེ་བ་ཆེན་པོ་དེ་འདྲ་ང་ཚོ་བཅོལ་ནས་བཅོལ་ཐུབ་ཡ་ཡོད་མ་རེད་མེད། ཨ་ལེ་ང་ར་ལྟོགས་ཀྱི་དེ་ལས་ཡོད་མ་རེད། ཁ་པོ་ཁ་པོ་རེད་པ། ད་ཡིན་ནའི་ང་ཚོ་གང་ཐུབ་ཅི་ཐུབ་ཅིག་མ་བྱས་ན་འགྲིག་ཡ་མི་འདུག་གང་གས་གང་ཐུབ་ཅི་ཐུབ་བྱེད་དགོས་ཀྱི་འདུག་ཁ་མར་ལོག་སྟེ་ཉིན་གྱི་བླ་མ་དེས་གང་ཐུབ་ཅི་ཐུབ་བྱེད་རྒྱུ་བྱས། གང་ཐུབ་གང་ཐུབ་བྱེད་ཀྱི་ཡོད། ད་དུང་ཡིན་ནའི་གང་ཐུབ་ཅི་ཐུབ་བྱེད་རྒྱུ་བྱས། ཁ་ཡར་ལོག་ནས་གསན་སྡོད་མཁན་གྱི་ཁྱེད་རང་རྣམ་པས་ད་ཞེ་པོ་དེ་འདྲ་བརྒྱ་ཐམ་པ་སྟོང་ཐམ་པ་དེ་འདྲ་ད་ང་ཚོ་ཡོང་གི་མ་རེད་དེ། གང་ཐུབ་ཅི་ཐུབ་བྱེད་ཡ་དེ་གལ་ཆེན་པོ་རེད། ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་སོང་ན་ང་ཚོ་མི་ཚེ་མི་རྟག་པ་རེད། ཉི་མ་རེ་རེ་ཟླ་བ་རེ་བཞིན་རྫོགས་འགྲོ་གི་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་སོང་ན་ང་ཚོ་སངས་རྒྱས་ཀྱི་ཆོས་སངས་རྒྱས་ཀྱི་བསྟན་པ་ཟེར་དེ་ད་ལྟ་བར་དུ་འཛམ་བུ་གླིང་གི་ས་ཆ་འདི་སྒང་ལ་ཡང་ང་ཚོ་བོད་པའི་རིག་གཞུང་ལྟ་བུ་དག་པོ་དག་ར་མ་ཤེས། ང་ཚོ་བོད་པ་ཟེར་མཁན་དེ་བདག་པོ་བརྒྱབ་པ་རེད། ང་ཚོའི་བོད་པའི་ཅིག་འཇོན་ཐང་རེད། ནུས་པ་རེད། རྒྱུ་དཔལ་འབྱོར་རེད། ཡོད་ན་མེད་ན་རེད་ཅེས་ཆོས་སྒང་བཏང་ཤོག་རེད། ད་ལྟ་བར་དུ་བོད་པའི་ཆོས་སྒང་བཏང་པ་རེད། ད་མི་རིགས་གཞན་དང་གཞན་ཡིན་ན་ཡང་གཞན་དག་དང་གཞན་དག་སྒང་བཏང་བསྡད་ཀྱི་འདུག་ག་ང་ཚོ་བོད་པའི་ཆོས་སྒང་བཏང་པ་རེད། དེའི་རྐྱེན་གྱིས་ང་ཚོ་བོད་པ་ལ་ཡང་མི་རིགས་གཞན་དག་དང་མ་འདྲ་གི་སེམས་ཀྱི་ཐོག་ནས་བདེ་སྐྱིད་བདེ་མི་བདེ་ཡང་ནས་ལས་མང་ང་ཡོད་པའི་བཟོ་འདྲ་བྱས། ང་ཚོ་བོད་པ་ལ་ཁེ་བཟང་ཞེ་པོ་ཅིག་རག་བསྡད་རེད། དེ་གའི་གང་ག་ཆོས་ཀྱི་དྲིན་རེད། ད་ད་དུང་ཡིན་ནའི་ལས་ང་ཚོས་འདི་བདག་པོ་ནས་མ་སོང་ནས་རྒྱབ་བྱས་ཅིག་ཕར་ཟིན་ཐུབ་ཡག་ཅིག་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་བྱས་ནས་མ་སངས་རྒྱས་ཀྱི་བསྟན་པ་གནས་ཡག་བྱས་བྱས་ང་ཚོ་བསམ་བློ་འདི་བཏང་དགོས་ཀྱི་ཡོད་རེད་པ། ད་དེའི་འགན་དེ་ཤུགས་ཆེ་ཆུང་རེ་ཅིག་དང་འགན་ལྗིད་ལུགས་ཀྱི་སྐད་ཆ་རེ་བཤད་སོང་ན་ང་ཚོ་གྲྭ་མང་ནང་ལ་འགན་ལྗིད་ཡག་རེ་ཞིག་ཡོད་དེ། རྩ་བའི་འགན་དེ་ང་ཚོ་སྐྱ་སེར་མེད་པ་ཐམས་ཅད་ལ་གང་ག་ལ་འགན་ཡོད་ད། གང་གས་དཔེ་ཆ་ལྟ་དགོས་ཀྱི་ཡོད་རེད། གང་གས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། གང་གས་ང་རང་ཚོའི་རིག་གཞུང་འདི་མ་བརླག་ཡག་རྩིས་རྒྱག་དགོས་ཀྱི་ཡོད་རེད། དེ་མི་གཅིག་ལ་འགན་འཁྲི་དེ་འཇོག་ཡ་མ་རེད། མི་གཉིས་ལ་འགན་འཁྲི་དེ་འཇོག་ཡ་མ་རེད། ང་ཚོ་བོད་པ་ཡོངས་རྫོགས་ལོག་ལ་འགན་འཁྲི་དེ་འཇོག་གི་སུ་ཆགས་བསྡད་རེད་པ། དེ་སོང་ད་ང་ཚོ་ཨ་ལས་དབེན་པ་བསྟེན་གཅིག་བྱས་ཟེར་དེ་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། ད་ད་ཉིན་ངས་ཁྱེད་རྣམ་པ་ཞུས་ཡིན་པ། ང་ཚོ་སྟོང་ཁ་འདིར་ཚུར་འཛོམས་ཡོང་རྗེས་སྤྱོད་འཇུག་ལེའུ་8པ་ཁྲིད་ཡིན་པའི་ཁ་ཐུག་ལ་ཡང་ད་ཉིན་ང་ཚོ་དེར་ལེའུ་7པ་ཁྲིད་ཡོད་པ་རེད། དེ་ནས་ལག་ལེན་37པ་ཁྲིད་ཡོད་པ་རེད། དེ་ལས་ཀྱང་ཕྲན་བུ་གཅིག་གནད་འགག་གཅིག་རྩེ་གཅིག་གི་ཐོག་ནས་ཡར་བཏང་ཞིག་མགྱོགས་སུ་ཞིག་དེ་འདྲའི་གཅིག་གི་ཐོག་ནས་འཛོམས་རྒྱུ་ཡོད་པ་ཡིན་ད་ཟེར། ད་ང་ཚོ་འདི་གཙང་ནག་ཕང་ལ་ཕྱིན་ནས་ཅིག་ཨོ་ཙི་འདྲ་བྱུང་ཅིག་ང་ཚོ་བསོད་བདེ་སྤེལ་སྐོར་དེ་འདྲའི་གི་ཐོག་ནས་དང་ཨ་ནི་ཅིག་ལྷ་བླ་མའི་ཐུགས་རྗེ་བཀའ་དྲིན་རེད། དེ་འདྲའི་གི་ཐོག་ནས་དང་བྱས་གཙང་ནག་མའི་ས་དང་གཡས་གཡོན་དུ་ཚོགས་རྒྱུ་འདྲ་བྱུང་པ་ཡིན་ན་ནི་ཨ་ནི་ཡང་ད་ལོའི་འདིའི་སྤྱོད་འཇུག་ལེའུ་8པ་ཁྲིད་ནས་གཙང་ནག་ང་ཚོ་ས་དང་གཡས་གཡོན་དུ་གྲ་སྒྲིག་ཨང་གསར་བྱས་བྱས་བསྡད་བྱས་ཚོགས་ཡིན་པའི་ཁ་ཐུག་དེ་ཕྲན་བུ་གྲར་འགྲོ་ཡ་ཅིག་སེམས་ཡིན་ནའི་འདྲ་ག་ས་ག་ནས་ང་རྒྱལ་ཡིན་ནའི་ལས་མར་ཆུང་ཕྱིན་འདུག་ཡ། ཁོང་ཁྲོ་ཡིན་ནའི་ལས་ཕྲན་བུ་ཆུང་ཕྱིན་འདུག་ཡ། སོ་སོའི་བཟའ་ཚང་ལ་ཡིན་ནའི་ལས་འཆམ་རེ་ཕྱིན་འདུག་ཡ། ལྟ་སྟངས་ཡག་རེ་ཕྱིན་འདུག་ཡ་སོགས་དེ་འདྲས་ཅིག་བྱུང་ན། ཨ་ནི་ང་ཚོ་ཚོགས་ཐེངས་རེ་རེའི་འགྱུར་བ་རེ་རེ་དང་ཚོགས་ཐེངས་རེ་རེའི་འགྱུར་བ་རེ་དང་ཚོགས་ཐེངས་གཅིག་ལ་གང་ག་ཏེབ་ཏེ་ག་ལ་འགྱུར་བ་བཏང་ས་དེ་སུ་གཅིག་གིས་ཡོང་གི་མ་རེད། ང་ཚོ་ཕར་བཞག་ནས་རྗེ་བཙུན་མི་ལ་དུ་ཁོ་རང་ཚོ་སྤྲད་མཁན་ཡོང་གི་མ་རེད། ཆོས་ཉན་ཐེངས་གཅིག་ལ་ལམ་སང་སྐྱོན་100ཐམ་པ་ནས་100ཐམ་པ་གང་ག་ཐེངས་གཅིག་ལ་ཡ་ཁྲག་ཤེད་ནས་ཆ་ཚང་བསྒྱུར་བཅོས་བཏང་འདོད་དེ་སུ་གཅིག་གིས་ཡོང་གི་མ་རེད། ད་རེ་ཙེ་རེ་ཙེ་རེ་ཙེ་བྱས་བྱས་བསྒྱུར་བཅོས་བཏང་ཅིག་བྱུང་ན། ཨ་ནི་གཞུག་གུ་ང་ཚོ་གཅིག་ག་ས་ག་ནས་བསྒྱུར་བཅོས་བཏང་བྱས། ཨ་ནི་གཞུག་གུ་ང་ཚོ་གོ་ས་ལ་ཟ་འགྲོ་བའི་ཁ་ཐུག་དེ། ཨ་ནི་སོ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 ་བློ་བདེ་བོར་བྱས། ད་ངས་ཚེ་སྨད་ལ་ཡང་ཁྲིད་དེ་འདྲ་མང་པོ་ཞུས་ནས་ད་གང་ཐུབ་ཅི་ཐུབ་བྱས་ཤོག་ད་སྣང་དག་མེད་ཨ་བསམ་ས། འོ་དེ་འདྲ་གཅིག་གི་ཐོག་ནས་འགྲོ་ཡག་ཅིག་བྱུང་ན་ད་འགྲིག་པ་རེད། ཨ་ནི་དེ་འདྲ་གཅིག་གི་ཐོག་ནས་འགྲོ་ཡག་ཅིག་བྱུང་ན་བོད་པ་གཅིག་ཤི་ཐུབ་པ་རེད། མ་འོངས་པ་ན་དེ་འདྲ་གཅིག་གི་ཐོག་ནས་སྐྱེས་ཐུབ་པ་ནི་བོད་ལ་སྐྱེ་བ་ལེན་ཐུབ་ཀྱི་རེད། ད་ལྟ་ནང་བཞིན་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་བོད་པའི་སྤུ་གུ་ཞིག་ལ་སྐྱེ་ཐུབ་ཀྱི་རེད། དེ་མེད་བྱས་ན་ཕལ་ཆེར་བོད་རིགས་ཤི་བའི་སྲོལ་ཞིག་མ་རེད་ད། མ་འོངས་པ་ལ་སྐྱེ་ཡོང་དུས་བོད་པའི་སྤྱི་ཚོགས་ནང་སྐྱེ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། བོད་པའི་སྤུ་གུ་ཅིག་ལ་སྐྱེ་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། འོ་འདི་ང་ཚོ་སེམས་ལ་བཞག་དགོས་ཀྱི་ཡོད་རེད་ད། དེ་སོང་ཙང་ང་ཚོས་གང་ཐུབ་ཅི་ཐུབ་བྱེད་རྒྱུ་བྱེད། ད་འདི་ཡིན་ལ་ཡང་འདོད་པའི་ཡོན་ཏན་དཔལ་འབྱོར་གྱི་ཉེས་དམིགས་དང་། ཉེས་དམིགས་དེ་འདྲས་ཡོད་ཙང་དབེན་པ་བསྟེན་དགོས་རེད་ཟེར་ནས། འོ་ད་དེ་འདྲས་ཅིག་གསུངས། ད་འདི་ནས་མར་ག་རེ་བཤད་བསྡད་ཀྱི་ཡོད་ཟེར་དུས། ཏིང་ངེ་འཛིན་སྒོམ་ཚུལ་དངོས་གཞི་དེ་བཤད་ཀྱི་ཡོད་ད། ད་ང་ཚོ་དགོངས་པ་བཞེས་ཨ། ཏིང་ངེ་འཛིན་སྒོམ་ཟེར་ནས་ལབ་ཡོང་པའི་ཁ་ཐུག་ལ་ཡང་ཏིང་ངེ་འཛིན་ཏིང་ངེ་འཛིན་ཟེར་དུས་ག་ཟེར་གྱི་རེད། དཔེར་ན་ང་ཚོ་བསམ་གཏན་བཤད་ནས་ཏིང་ངེ་འཛིན་བཤད། བསམ་གཏན་བཤད། ཞི་གནས་བཤད། སྒོམ་བཤད། དེ་གའི་དོན་དག་གཅིག་པ་ཆགས་བསྡད་ཀྱི་ཡོད་ད། ད་སྐབས་རེ་སྐབས་རེ་མིང་བེད་སྤྱོད་བཏང་དུས་དང་བསམ་གཏན་ཟེར་ལབ་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་བེད་སྤྱོད་བཏང་དུས་དང་ཏིང་ངེ་འཛིན་ཟེར་ལབ་བསྡད་ཀྱི་ཡོད་རེད། དོན་དག་གཅིག་པ་གཅིག་རྐྱང་རེད། ད་རྡོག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 ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་ཡང་དུ་སོ་སོས་སྒོམ་བྱའི་དོན་དག་རེ་ཅིག་བླ་མ་སྒོམ་གྱི་ཡོད་ནའི་འདྲ། ལྷ་སྐུ་དེ་འདྲ་སྒོམ་གྱི་ཡོད་ནའི་འདྲ། སྙིང་རྗེ་སྒོམ་གྱི་ཡོད་ནའི་འདྲ། སྟོང་ཉིད་སྒོམ་གྱི་ཡོད་ནའི་འདྲ། མི་རྟག་པ་སྒོམ་གྱི་ཡོད་ནའི་འདྲ། ག་རེ་སྒོམ་གྱི་ཡོད་ནའི་ལས་གང་སྒོམ་བྱའི་དོན་དག་དེའི་སྒང་ལ་ཡང་སེམས་དེ་གཙོ་ཧྲིལ་ཧྲིལ་བྱས་ནས་བཞག་བྱས། གཞན་དག་འདྲ་མ་འདྲ་ག་ས་ག་ལ་ཡང་འགྲོ་མ་བཅུག་པ་བྱས་བྱས། སེམས་ད་ག་གཙོ་ཧྲིལ་ཧྲིལ་བྱས་ནས་སྡོད་ཐུབ་མཁན་ཅིག་ལ་ཡང་ཏིང་ངེ་འཛིན་ཡིན་ཟེར་གྱི་ཡོད་རེད། ད་ད་ལྟ་ང་ཚོ་དེ་ཡོད་མ་རེད། བྱས་ཙང་ལུས་པོ་གཙོ་ཧྲིལ་ཧྲིལ་ང་ཚོ་སྡོད་ཐུབ་ཀྱི་ཡོད་རེད། དཔེར་ན་ང་འདྲ་བ་ཅིག་གི་ཆ་མཚོན་པ་ཡིན་ན་ལས་ད་གིན་ཆུ་ཚོད་12ནས་བྱས་བསྡད་བསྡད་སོང་ང་། ཁྱེད་རང་རྣམ་པ་ཆ་མཚོན་པ་ཡིན་ན་ལས་ད་གིན་ཆུ་ཚོད་12ནས་བྱས་བསྡད་བཞུགས་པ་རེད་པ། ལུས་པོ་གཙོ་གཙོ་བྱས་ང་ཚོ་སྡོད་ཐུབ་ཀྱི་རེད། ད་ཡིན་ན་ལུས་པོ་ད་ག་བསྡད་པ་ནང་བཞིན་ནས་སེམས་དེ་གཙོ་ཧྲིལ་ཧྲིལ་བྱས་ནས་ད་ག་སྡོད་ཡ་བྱུང་གི་འདུག་ཟེར་ལབ་དུས་ད་ཅིའི་བསྡད་ཐུབ་ཀྱི་མི་འདུག་ག་ས་ག་ལ་དཔེ་འཐོར་ཕྱིན་ནས་སེམས་དེ་འཁྱམ་གྱི་ཞེ་པོ་ཅིག་ཡོད་ད། ཧ་ལས་པའི་འཁྱམ་གྱི་རེད། ཧ་ལས་པའི་འཁྱམ་གྱི་རེད། ཡིན་ནའི་ང་ཚོའི་སྤྱི་ཚོགས་སྒང་ལ་མིང་བཏགས་ཡོང་དུས་དུ་ལུས་པོ་ག་ས་ག་ལ་འཁྱམ་སྡོད་མཁན་དེ་ལ་འཁྱམ་གྱི་ཟེར་མིང་བཏགས་པས་མ་གཏོགས་སེམས་ག་ས་ག་ལ་བཏང་སྡོད་མཁན་དེ་ལ་འཁྱམ་གྱི་ཟེར་མིང་བཏགས་ཀྱི་ཡོད་མ་རེད། དཔེ་ཆའི་ནང་ནས་གཉིས་ཀ་ལོག་ལ་འཁྱམ་གྱི་ཟེར་ལབ་ཀྱི་ཡོད་རེད། སེམས་གང་བྱུང་མང་བྱུང་བཏང་སྡོད་མཁན་དེ་ལ་སེམས་འཁྱམ་གྱི་ཟེར། ལུས་གང་བྱུང་མང་བྱུང་འགྲོ་སྡོད་མཁན་དེ་ལ་ལུས་འཁྱམ་གྱི་ཟེར། ད་ང་ཚོས་གཅིག་ནམ་རྒྱུན་གཟུགས་པོ་དེ་ག་ས་ག་ལ་སླེབས་འདུག་ན། གཟུགས་པོ་ཟ་ཁང་ནང་སླེབས་བསྡད་པའི་བཟོ་རེད། གཟུགས་པོ་ཁྲོམ་ལ་སླེབས་བསྡད་པའི་བཟོ་རེད། གཟུགས་པོ་དུ་བ་ཚོང་ཁང་ནང་དུ་བ་སླེབས་བསྡད་པའི་བཟོ་རེད། ཡང་གཟུགས་པོ་དུ་བ་ཡ་རྩེ་དུ་བ་སྟག་དུ་བ་ཡང་སླེབས་བསྡད་པའི་བཟོ་རེད། ཤང་ལ་མར་སླེབས་བསྡད་པའི་བཟོ་འདུག་ན་མི་དེ་འཁྱམ་གྱི་ཞེ་པོ་འདུག་ཟེར་ལབ་ཆོག་གི་རེད་པ། དེ་ང་ཚོས་ཁོའི་གཟུགས་པོ་དེ་ལ་བལྟས་བྱས་ལབ་སོང་ང་། ཡིན་ན་ཡང་ད་ང་ཚོས་མི་ལ་ཡང་འདུག་འཁྱམ་གྱི་ཟེར་ལབ་དེ་གའི་སོ་སོའི་སེམས་ནང་ལ་ཡང་རྣམ་རྟོག་གི་དཔེ་འདྲ་མ་འདྲ་བའི་རྒྱ་ཞེ་པོ་ཅིག་སྐྱེས་ནས། འདི་བསམ་ཕ་གི་བསམ་ཡ་གི་བསམ་མ་གི་བསམ་འདྲ་མ་འདྲ་བསམ་བྱས། ད་ག་ན་ཆུ་ཚོད་24རིང་ག་འདི་མ་བསམ་ཟེར་ཡ་མེད་དེ་འཇོག་གི། སྡུག་རིང་ཉན་ཚད་ཡག་རིང་ཡག་ཚད་ད་འདྲ་མ་འདྲ་ཡག་གི་བསམ་གི་རེད། སྡུག་གི་བསམ་གི་རེད། 18ཅིག་བསམ་བྱས་དེ་འདྲ་གི་ཐོག་ནས་འཁྱམ་སྡོད་དུས་ད་སེམས་འདི་ལ་ཡིད་བརྟན་འགྱུར་ནི་མི་འདུག་ག་ད་ལས་བསགས་ལས་བསགས་བསགས་དེ་འོ་ཐུག་བསགས་འགྲོ་གི་ཡོད་ད། བསམ་བློའི་ནང་ལ་འདྲ་མ་འདྲ་བཏང་ཅིག་ལས་བསགས་བསགས་དེ་ལས་སླ་པོ་ཞེ་པོ་ཅིག་རེད། ལས་བསགས་བསགས་དུས་དང་མི་མང་པོ་རུག་རུག་བྱས་ཇོ་ཛ་མ་ཁྱེད་དུས་ཚོད་བཟོས་ཞུ་ཅི་མ་ཉེས་བསྐུལ་བྱས་ལས་བསགས་མ་རེད། བསམ་བློ་གཏོང་ཡག་ཉེས་ཅིག་ལ་བརྟེན་ནས་ལས་བསགས་འགྲོ་གི་རེད། བསམ་བློ་གཏོང་ཡག་ཉེས་ཅིག་ལ་བརྟེན་ནས་ལས་བསགས་འགྲོ་གི་རེད། ལས་ནང་ནས་སྡུག་ཤོས་ནང་གི་སྡུག་ཤོས་ཤུགས་ཆེ་ཤོས་ནང་གི་ཆེ་ཤོས་བསགས་མཁན་དེ་སེམས། བྱས་ཙང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ནས་བཤད་འདོད་དོ། སེམས་དེ་ད་བསྒྱུར་བཅོས་ཐེབས་ཐུབ་པ་ཞིག་བྱེད་དགོས་རེད་ཅེས་ལབ་ཡག་དེ་རྒྱུ་མཚན་དེ་རེད། དེ་སོང་ད་ང་ཚོ་འདིར་ཏིང་ངེ་འཛིན་སྒོམ་སྟངས་འདི་ནས་མར་བཤད་བསྡད་ཀྱི་ཡོད་ད། ཏིང་ངེ་འཛིན་སྒོམ་སྟངས་དེ་བཤད་བསྡད་ཀྱི་ཡོད་རེད། ད་འདྲས་ཤོག་ད། ཏིང་ངེ་འཛིན་སྒོམ་ཡོང་པའི་ཁ་ཐུག་དེ་སེམས་དེ་འཕང་མཐོ་དེར་ཅིག་ཁུར་བྱས། མགོ་བདེ་དེར་ཅིག་ཁུར་ཟེར་ནས་འདྲ་གྲུང་དེར་ཅིག་ཁུར་བྱས། སེམས་དཔེ་བིལ་སི་དེར་ཅིག་ཁུར་བྱས་ཁ་ས་ཁ་ལ་འགྲོ་འདོད་ཉིད་ཅིག་ཡོད་རེད་པ། དཔེར་ན་ང་ཚོ་རྒན་གོག་དེ་འདྲའི་རྐང་པ་ཡང་མོ་ཞེ་པོ་ཅིག་ཡོད་དེ་འདྲ་ཡོད་རེད་པ། ད་རང་ཞོགས་པའི་དུ་བ་ཡར་དུ་བ་སླེབས་དུས་སུ་ད་གིན་དུ་བ་མར་དུ་བ་སླེབས་དུས་སུ་ཡང་ད་དུང་དུ་བ་རྒྱུག་ཡོད་སྙིང་སོར་ཅིག་གང་ལྟར་སྡོད་ས་ལ་ཆེ་ཡ་མེད་མགྱོགས་ཀྱི་རྐང་པ་འཁོར་ལོ་བཀག་ཞིག་མགྱོགས་སུ་འདྲ་ཡོད་རེད་པ། སེམས་དེ་འོག་ཏུ་ནང་བཞིན་བྱས་ནས་དཔེ་ཡར་ཅིག་ཁ་ཐོག་ཐག་རེ་ཆོད་ཅིག་བྱས། སྐུ་དཔེ་སིལ་བུ་ཞེ་པོ་ཅིག་ཆགས། གྲུང་པོ་ཞེ་པོ་ཅིག་ཆགས། གཡེར་པོ་ཞེ་པོ་ཅིག་ཆགས། མགོ་བདེ་པོ་ཞེ་པོ་ཆགས་བྱས་ཁ་ས་ཁ་ལ་རྒྱུག་འགྲོ་ཉིད་འདུག་ན། དེས་ང་ཚོ་ཏིང་ངེ་འཛིན་གྱི་གེགས་གཅིག་བྱེད་ཀྱི་ཡོད་རེད། གཟུགས་པོ་ཙོག་ཙོག་བྱས་སོ་སོའི་ནང་སྦུག་ལ་བསྡད་ཤོག་རེད། ཤག་སྦུག་ལ་བསྡད་ཤོག་རེད། སེམས་དེ་ཁ་ས་ཁ་ལ་ཕྱིན་བྱས་ཁོ་དྲུག་དེར་ཅིག་ཁུར་ནས། སེམས་ཡང་ཁ་འཐོར་དེར་ཅིག་ཁུར་ནས། མི་གཅིག་གིས་དཔེ་ཀྲོག་ཀྲོག་ཚ་པོ་དེ་འདྲ་དང་སྣང་གཡེང་ཅན་དེ་འདྲ་ནང་བཞིན་བྱས་ནས་འདུག་བྱས་ནས་རྒྱུག་འགྲོ་ཡ་གཅིག་ཡོད་རེད། ཁྱེད་རྣམ་པ་འདིའི་དཀྱིལ་ལ་ཡང་དགོངས་པ་བཞེས་ནས་ཤོག་ཏུ་འདུག་ག་ཚོད་ང་ཚོ་ཡོད་འབྲས་བུ་ནས་བསྡད་བསྡད་པའི་ཁ་ཐུག་ལ་ཡ། ད་ག་ཚོད་འདུག་ག་ཁོང་ཚོ་ཁ་ཅིག་གིས་བསམ་བློ་བཏང་མི་སེམས་དེ་ག་ས་ག་ལ་ཞེ་པོ་ཅིག་རྒྱུག་འགྲོ་གི་ཟེར་གྱི་འདུག་ཨ་ནི་སེམས་དེ་ཕར་མ་ཕྱིན་པ་བྱས་བྱས་ཅིག་ཐབས་ཤེས་ཅིག་ག་རེ་ཡོད་རེད་ཅེས་བྱས་ནས་ཡག་པོ་ཞེ་དྲག་རེད། ཐུགས་རྗེ་ཆེ། ད་དཔེ་མི་སྲིད་ཡག་པོ་རེད། བསམ་བློ་ཞེ་པོ་བཏང་ཤག་ཉམས་མྱོང་ཅན་གྱི་སྐད་ཆ་རེད། བསམ་བློ་མ་གཏོང་མཁན་བྱས་ནས་སེམས་ག་པར་ཕྱིན་ཡོད་མེད་རྒྱུས་ཁུར་ཡོད་མ་རེད། ང་རང་ཚོ་མི་མང་ཆེ་ཅིག་ལ་སེམས་ག་པར་འགྲོ་གི་ཡོད་མེད་ཅེས་དཀྲུག་མྱོང་ཡོད་མ་རེད། ད་ང་ཚོས་སོ་སོའི་བཟའ་ཟླ་དེ་དཀྲུག་བྱས་བསྡད་བྱས་ག་པར་ཕྱིན་སོང་སུ་དང་ཐུག་གི་འདུག་འོ་དེ་རེད་པ། ང་ཚོས་རྒྱང་ཐོ་རྒྱག་དེ་སོ་སོའི་སེམས་དེ་རྒྱང་ཐོ་རྒྱག་གི་ཡོད་མ་རེད། ད་སོ་སོའི་རོགས་པ་སྡུག་ཅག་ཞེ་པོ་ཅིག་རེད། ཨ་ནི་མིས་མི་གཅིག་དཀྲུག་དགོས་ས་ཁ་ཐུག་ལས་དེ་དང་དཀའ་ལས་ཞེ་པོ་ཅིག་སེམས་ཁག་པོ་དཀའ་ལས་ཁག་པོ། སོ་སོ་དཀའ་ལས་ཁག་རྒྱུ་ཁོ་དཀའ་ལས་ཁག་རྒྱུ་ཁོ་བུ་སུ་ཐོག་རྒྱུ། ལས་ཀ་དེ་ལས་སྡུག་གི་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། ཐབས་སྡུག་འུ་སྡུག་ཞེ་པོ་ཅིག་རེད་པ། ད་ང་ཚོའི་སེམས་འདུག་དཀྲུག་འདུག་ད་ད་ནི་གོང་ལ་ཞུས་པ་ནང་བཞིན་ནས་ཁོ་རང་རྣམ་པས་གསུངས་པ་ནང་བཞིན་ནས་དངོས་གནས་དཔེ་སེམས་ཁ་ས་ཁ་ལ་དཔེ་རྒྱ་རིམ་པར་བྱས་ནས་འཐོར་འགྲོ་མཁན་གཅིག་ཡོད་རེད། རིགས་གཅིག་ཡོད་རེད། ད་འདིའི་གྲས་ཀྱི་རེད། སེམས་ཏོག་ཙམ་ཁ་འཐོར་དྲགས་པའི་སྐྱོན་རེད། གཅིག་ཡར་གྲུང་དྲགས་པ། སིར་དྲགས་པ། སིར་ཏེ་གཅིག་ཁུར་ནས་ཏག་ཏག་གཅིག་བསྡད་ཀྱི་ཡོད་མ་རེད། སིར་ཏེ་གཅིག་ཁུར་ནས། ད་འདིའི་རྐྱེན་ལ་ཡང་ག་རེ་བསམ་བཏང་དགོས་རེད་ཟེར་གྱི་འདུག་ན། འཁོར་བའི་ཉེས་དམིགས་ཀྱི་སུ་རེད། སེམས་གཅིག་སྐྱོ་སྣང་ཏོག་ཙམ་སླེབས་ཡག་སུ་བྱེད་བྱེད། སེམས་ཚུར་ནང་ལ་ཚུར་བཀུག་ཡག་གི་ཐབས་ཤེས་རེད་ཡ། འཁོར་བའི་ཉེས་དམིགས་ཀྱི་སུ་རེད་ད། དམྱལ་བ་དང་ཡི་དྭགས་དང་དེ་འདྲས་ཀྱི་གཅིག་ཉེས་དམིགས་ཀྱི་སུ་རེད། དེ་འདྲས་བསམ་བློ་གཏོང་མཁན་ཡིན་ན་སེམས་ཏོག་ཙམ་མར་ཕངས་ཆགས་ཀྱི་རེད། ཁོ་མར་ཏོག་ཙམ་ཅིག་མར་མགོ་བདེ་པོ་ཅིག་དང་ཅིག་སིར་པོ་ཞེ་པོ་ཅིག་དང་རྐང་པ་བདེ་པོ་ཞེ་པོ་ཅིག་དཔེ་ག་ས་ག་ལ་རྒྱུག་འགྲོ་མཁན་དེ་ཏོག་ཙམ་ཉུང་རུ་འགྲོ་ཡ་ཞིག་འོ་དེ་ལས་ངེས་པར་དུ་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་བསམ་གཏོང་རྒྱུ་རེད་ཟེར་ན། སྡུག་བདེན་འཁོར་བའི་ཉེས་དམིགས། དཀོན་མཆོག་འཁོར་བའི་འཇུག་རིམ། འོ་ད་དེ་གའི་བསམ་སྟངས་དེ་རེད། སེམས་ཏོག་ཙམ་ཅིག་འཁོར་བ་ལ་སྐྱོ་ཤས། ཉེས་དམིགས་དེ་འདྲས་དེ་འདྲས་དེ་འདྲས་བཙུགས་སོང་ཙང་ཨ་ནི་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲས་ཀྱི་ཉེས་དམིགས་དེ་འདྲས་བསམ་གཏོང་གི་དེ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད་པ། འོ་དེ་རིགས་གཅིག་ཡོད་རེད་ད། སེམས་ཕྱི་ལོགས་ལ་འགྲོ་བསྡད་ཡ་དེ་ལ་ང་ཚོས་སྤྱི་ཚོགས་ནས་ཁ་སྐད་ཀྱི་ཐོག་ནས་བཤད་འདོད་དོ། སེམས་ཕྱི་ལོགས་ལ་འགྲོའམ་སེམས་ཕྱི་ལོགས་ལ་འཁྱམས་པ་ཟེར་གྱི་འདུག་ག་ད་ང་ཚོའི་དཔེ་ཆའི་ནང་ནས་ག་བཤད་ཤོད་ཟེར་ལབ་འདོད་དོ། རྒོད་པ་ཟེར་ལབ་ཤོད་རེད། བྱི་མ་དང་རྒོད་པ་ཟེར་ཚེ་རྒོད་པ་དེ་རེད་ད། རྒོད་པ་ཟེར་དུས་དོ། ར་ག་བཏགས་རྒ་ན་རྒོ་ད་རྒོད་པ་ཟེར་ལབ་ཤོད་རེད། ད་ལྷག་པར་དུ་ང་ཚོ་རི་ཁྲོད་ལ་དེ་གཅིག་ཉམས་ལེན་བྱེད་ཀྱི་ཡོད་ཚུལ་ནི་ཤོག་དེ་ཡོད་རེད་པ། དེ་ཚོ་དེ་བས་བསམ་བཏང་དགོས་རེད། ཀྲུང་དབྱང་གང་གི་སེམས་དེ་ད། སྡོད་ས་རི་ཁྲོད་ལ་དེ་སེམས་དེ་དཔེ་དུས་ནས་སྤང་གི་དེ་ལ་སླེབས་བསྡད་པ་བཞིན་ཁ་ས་ག་སླེབས་ཤོད་པ་ཡིན་ན་ཏག་ཏག་གཅིག་བསྡད་ཀྱི་ཡོད་མ་རེད་པ། དེའི་མིང་ལ་དཔེ་ཆའི་ནང་ནས་ག་རེ་བཏགས་ཤོད་ཟེར་ན་རྒོད་པ་ཟེར་དེ་རེད། ད་རྒོད་པ་ཟེར་དེ་རྟ་རྒོད་དུ་ཟེར་ཤོད་རེད་པ། རྟ་ཁ་ལོ་མེད་མྱོང་རྟ་ག་ས་ག་ལ་འཁྱམས་འགྲོ་མཁན་ཅིག་ལ། འོ་དེའི་མིང་དེ་ཚུར་གཡར་བྱས། དེའི་མིང་དེ་ཚུར་ལེན་བྱས། ཁོའི་སེམས་དེ་ལ་ཕྱི་ལོགས་ལ་ཁ་ས་ག་ལ་འགྲོ་བསྡད་མཁན་དེ་ལ་རྒོད་པ་ཟེར་དེ་རེད། ད་རྒོད་པ་ཡོང་ཡག་དེ་ག་ནས་ཡོང་གི་རེད་ཟེར་ལབ་དུས་དུ་རྒོད་པ་དེ་འདོད་ཆགས་ཀྱི་ཆར་གཏོགས་རེད། ཁོ་ག་པར་ཡོང་གི་རེད་ཟེར་དུས་ཁོ་མཚན་སྙན་གྲགས་ལ་ཆགས་པའི་ཆགས་པ། རྒྱུ་དཔལ་འབྱོར་ལ་ཆགས་པའི་ཆགས་པ། བུ་བུ་མོ་ལ་ཆགས་པའི་ཆགས་པ། གྲོགས་མཛའ་བཤེས་ལ་ཆགས་པའི་ཆགས་པ། འོ་དེ་འདྲ་ལ་བརྟེན་ནས་ཨ་ནི་སེམས་ག་ས་ག་ལ་འཁྱམས་འགྲོ་ཡག་དེ་འོ་དེ་ཡོང་གི་ཡོད་རེད། དེ་ཡིན་ཙང་དོན་གྱི་ཡི་གེ་སེམས་ག་ས་ག་ལ་འཁྱམས་མ་འགྲོ་ཡག་གི་ཆེད་དུ་དབེན་པ་བསྟེན་ཤོག་མི་མང་པོ་ལ་ངོ་ཤེས་མ་གཏོང་། འདྲིས་པོ་མ་བྱེད་ཅེས་ནས་འོ་དེ་ཟེར་གྱི་ཡོད་རེད། བསྟུན་དགོས་ཟེར་བསྟུན། བསྟུན་མ་དགོས་ཟེར་གང་ག་བསྟུན་དགོས་མ་རེད། སྤང་ཅི་དེ་འདྲས་ཅིག་འདུག་ཟེར་ཅིག་རྒྱུག་པ་དང་དེ་འདྲས་ལ་རེ་བ་བྱེད་མཁན་ཟེར་གང་ག་ཙའུ་ཙའུ་ཙའུ་ཆོ་རྒྱུ་ནི་ཡོད་མ་རེད། དེ་སོགས་ད་སེམས་མང་ཅིག་རྒོད་དུ་ཕྱིན་ནས་ག་ས་ག་ལ་རྒྱུག་འགྲོ་ཡ་དེ་དབེན་པ་བསྟེན་དགོས་རེད་ཞེས་འདི་གཉིས་ཀྱི་ད་དབེན་པ་དེ་ལ་ལུས་དབེན་པ་དེ་སེམས་དབེན་པ་བྱས་ནས་གཉིས་ཡོད་པ་འདུག་ཞེས་འགྲོ་སྟངས་གཅིག་ཡོད་རེད། ད་དེ་ལ་ཡག་ཤོས་ནང་གི་ཡག་ཤོས་དེ་འཁོར་བའི་ཉེས་དམིགས་དང་འཁོར་བའི་འཇུག་རིམ་དང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དང་དེ་འདྲའི་དཀའ་ངལ་དེ་གའི་བསམ་སྟངས་དེ་གལ་ཆེན་པོ་ཞེ་པོ་ཆགས་ཏེ། དོན་གྱི་ཡི་གེ་དཔེར་ན་དཔལ་འབྱོར་ལ་ཉེས་དམིགས་ག་ཚོད་ག་ཚོད་འདུག་རོགས་མཛའ་བཤེས་ལ་ཉེས་དམིགས་ག་འདྲ་ག་འདྲ་འདུག་འོ་དེ་གའི་བསམ་སྟངས་དེ་རེད། ད་སྐབས་རེ་སྐབས་རེ་སེམས་ནང་ལ་ཚུར་བཀུག་ཡོང་དུས་དུ་བཀུག་སྟེ་རེ་ཅིག་ཁུག་བྱས། སེམས་ཕྱི་ལོགས་ལ་ཅེས་མ་བཏང་བ་བྱས། སེམས་ནང་ལ་ཚུར་བཀུག་ད་འདི་བཀུག་ཡོང་དུས་དུ་ང་ཚོ་དཔེ་སྐབས་རེ་སྐབས་རེ་སེམས་བཀུག་ཡོང་དུས་དུ་ཁ་ཤས་ཅིག་གིས་དཔེ་འདུག་སེ་དཔེ་གཟུགས་པོ་ཡར་འགྲེང་བྱས། ལག་པའི་མཉམ་དུ་ཡར་འགྲེང་བྱས་བྱས་འདུག་དེ་འདྲ་བྱས་ན་ཆོག་པ་མ་རེད། དེ་འདྲ་བྱས་ན་ན་ཚ་འཁྲི་ཡག་གི་ཉེན་ཁ་ཡོད་རེད། ད་སེམས་ག་ས་ག་ལ་འཕྲོ་མ་བཅུག་པ་བྱས་ནང་ལ་ཚུར་བཀུག་ཡོང་དུས་དུ་བཀུག་སྟེ་རེ་ཅིག་ཁུག་བྱས། ཡང་ཅིག་བྱིང་བ་ཟེར་ཅིག་སྐྱེ་རྒྱུ་ཡོད་རེད། བྱིང་བ་ཟེར་ལབ་དུས་དུ་སེམས་གང་ལ་དམིགས་པ་བཞག་སྡོད་སའི་དམིགས་པ་དེ་ག་ལ་བསྡད་བསྡད་ཤོད་རེད། དཔེར་ན་ལྷ་སྐུ་ཅིག་སྒོམ་གྱི་ཡོད་ན། བླ་མ་ཅིག་སྒོམ་གྱི་ཡོད་ན། སེམས་དེ་བླ་མའི་སྒང་དེ་ཏག་ཏག་བསྡད་བསྡད་ཤོད་རེད། ཕྱི་ལོགས་ཕྱིན་ཡོད་མ་རེད། རེད་དེ་སེམས་དེ་སིལ་བུ་གྱུར་ནི་ཡོད་མ་རེད། ངར་ཅེ་རེ་ཅིག་གྱུར་ནི་ཡོད་མ་རེད། སེམས་དེ་ཅིག་ཉབ་པེ་ཉོབ་པེ་བྱས་དམིགས་པ་གསལ་ལ་མ་གསལ་སོ་བྱས། དཔེར་ན་སྐབས་རེ་སྐབས་རེ་ང་ཚོ་ཡི་གེ་དཔེ་ཆ་ཁྲིད་དེ་བསྡད། ཨ་ནི་དཔེ་ཆ་དེ་སྐྱོར་གྱི་ཡོད་པས་ཟེར་ཡང་གུ་གུ་བྱེད་ཀྱི་ཡོད་པས་ཟེར། འོ་འདུག་བསྡད་ཤོད་ད་དཔེ་ཆ་ཡོང་ཡོད་མ་རེད། བསྡད་ཡ་དཔེ་ཆ་ཁྲིད་དེ་བསྡད་ཤོད་རེད། ཕྱི་ལོགས་ལ་འཁྱམས་ཡོད་མ་རེད། སེམས་ཕྱི་ལོགས་ལ་ཕྱིན་ཡོད་མ་རེད། སེམས་ཕ་གིའི་དམིགས་པའི་སྒང་དེ་ཏག་ཏག་བསྡད་ཤོད་དེ་དམིགས་པ་དེ་གསལ་པོ་གྱུར་ནི་ཡོད་མ་རེད་ལ། སེམས་ཁོ་རང་ལ་ཡ་ནུས་པ་ག་ཚོད་ཡོད་ན་ཡང་འཇོན་ཐང་ག་ཚོད་ཡོད་ན་ལས་འཇོན་ཐང་ཆ་ཚང་པ་ཅིག་སྟོན་ཐུབ་ཀྱི་ཡོད་མ་རེད། ངར་ལྕེ་ཡོད་མ་རེད། གསལ་ལྕེ་ཡོད་མ་རེད། དྭངས་ལྕེ་ཡོད་མ་རེད་ཡ། བཙིར་ལྕེ་དེ་དཔེ་བརླག་པ་རེད། མི་དེ་མ་སོང་ན་དཔེ་གཉིད་ཅོག་རྒྱབ་དེ་ལས་སུ་རེད། ཉམས་མེད་ཉོས་པའི་སུ་ཆགས་བྱས་སེམས་དེ་འདྲས་ཅིག་ཆགས་རྒྱུ་ཡོད་རེད་ཡ། ཐིབས་ཡོད་ཉེར་ཅིག་དེ་འདྲས་ཅིག་ཆགས་རྒྱུ་ཡོད་རེད། ད་ཆགས་རྒྱུ་ཡོད་རེད་ཟེར་གྱི་རེད་པས། ང་ལ་ཉམས་མྱོང་ཡོད་མ་རེད། ད་ཆགས་ཡོད་རེད་གསུང་གི་འདུག་ག་ད་དེ་འདྲའི་ཁ་ཐུག་སླེབས་དུས་དང་ཡང་སེམས་ཡ་སིལ་བུ་བཟོ་ཡག་གི་ཐབས་ཤེས་ལ་ཡ། ཨ་ནི་དལ་འབྱོར་རྙེད་དཀའ་བ་དེ་འདྲས་ད། ད་ང་ད་ལྟ་དལ་འབྱོར་ཐོབ་བསྡད་ཡོད་བསམ་བསམ། ཨ་ནི་ང་ལ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཡོད་བསམ་བསམ། ང་གསུང་ཆོས་དཔེ་མི་སྲིད་ཀྱི་རྩ་ཆེན་པོ་དེ་འདྲ་ཞུ་རྒྱུ་བྱུང་བསམ་བསམ། འོ་ད་དེ་འདྲས་ཀྱི་ཐོག་ནས་ཡང་སེམས་ལ་ཡང་དགའ་ཚོར་ཞིག་ཡ་སླེབས་བྱས་ཡ་པ་ལ་འགུག་ཡོད་རེད། ཡ་ཕང་མཐོ་པོ་ཞིག་ཡ་བཟོས་བྱས་ཁ་ཡ་མཐོ་རུ་བཏང་བྱས། ད་མདོ་དོན་དུ་བྱས་ན་སེམས་ཀྱི་ཁ་ཐོན་མེད་དེ་སྙོམས་པོ་ཞིག་ལ་སྡོད་པ་ཞིག་དགོས་རེད་མ་གཏོགས་ཅིག་མཐོ་མཐོའི་ཁུར་ནི་གཅིག་ཡོང་གི་ཡོད་མ་རེད། དམའ་མཐའི་གཅིག་ཁུར་ནི་གཅིག་འགྲིག་གི་ཡོད་མ་རེད། དཔེར་ན་ང་ཚོ་མི་ཁག་ཅིག་གི་ལས་ཀ་བྱེད་སྟངས་ལས་ད་ག་རང་རེད་འདུག་ག་ ང་རྒྱལ་སྤོབས་པ་ཚ་དེ་ཁུར་བྱས་གཅིག་བྱེད་ཀྱི་དེ་ན་ཡང་ཀྲོག་ཀྲོག་གང་འགྲོ་གི་རེད། ཨ་ནི་མི་གཞན་དག་གི་ལབ་རྒྱུ་ལིང་གི་རང་གི་རེད། ཞུམ་གཅིག་གཅིག་ལ་ངས་བྱུང་གི་མ་རེད། ངས་བྱུང་མ་རྐྱང་རྐྱང་ང་ཤེས་སོང་། ཡང་ཁོས་ཚོར་བ་སྐྱེ་ཡོང་གི་མ་རེད། ད་སྙོམས་པོ་ཞིག་ལ་སྡོད་ཐུབ་ན་ཨ་ནི་ཡག་པོ་ཞིག་ཡོད་རེད་གསུངས་པ་རེད་ད། འོ་ད་དེ་ཨ་ལས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་ཅིག་ང་ཚོ་སྒོམ་སྟངས་འདྲ་ཡོད་རེད། ད་དེ་སྒོམ་ཡོང་དུས་དུའང་དམིགས་པ་བྱ་སྟངས་ཤིག་ཡོད་རེད་བ། དམིགས་པ་སྒོམ་སྟངས་ཤིག་དཔེར་ན་ཞི་གནས་འམ་ཏིང་འཛིན་དམིགས་པ་སྒོམ་སྟངས་ཤིག་ཡོད་རེད་བ། དམིགས་པ་དེ་ད་སྣ་མིན་སྣ་ཚོགས་རེ་བཤད་ཤོར་རེད། དཔེར་ན་མེ་ཏོག་དེ་འདྲ་ལ་དམིགས་པ་བསམ་བློ་བཏང་བྱས་སྒོམ་བསྡད་ནའི་འགྲིག་གི་རེད། མེ་ཏོག་ཅིག་སོ་སོའི་ཁྱིམ་ཚང་ནང་དུ་ཅིག་མེ་ཏོག་སྒྲོན་མེ་བཟོ་འདྲ་ད། མེ་ཏོག་དེ་འདྲ་ལ་བསམ་བློ་བཏང་བྱས་སེམས་ད་ག་བཞག་བྱས་དཔེ་ཁྲ་ཁྱི་ཁྱི་བྱས་ནས་འཁོར་ཡག་ཅིག་དམིགས་པ་གསལ་ལ་མ་གསལ་བཟོ་ཞིག་ཡང་མེ་ཏོག་དེ་སྒང་ལ་བསམ་བློ་ཁྱུག་བཞག་འདི་ནས་དཔེ་དུ་འཐོར་འགྲོ་ཡག་བཟོ་དེ་འདྲ་མེད་པ་བྱས། ད་ག་བཞག་བྱས་དུས། དཔེར་ན་ང་ཚོ་མཚམས་མཚམས་སྐུ་དེ་འདྲ་སྒོམ་དུས་དུ་ད་འདྲ་ཤར་འགྲོ་ཤར་འགྲོ་ཞིག་འདུག་ག་སོ་སོའི་ཡིད་ཆོས་ཤ་མ་ནས་སྐུ་ཞིག་ཡོད་ན་སྐུ་དེ་སྒོམ། དང་པོ་སྐུ་དེའི་ཞལ་རས་རེད། ཅིག་བཞུགས་སྟངས་རེད། དེ་གའི་གང་ག་ཅིག་བསམ་བློ་ནང་ལ་ཚུར་འཁོར་དེ་ཉོག་ག་སོར་ཅིག་བྱས། དེ་ནས་བསམ་བློའི་ཟུར་རེ་ཅིག་ལ་ཡ། ད་འདི་ཟངས་ཡིན་ན་ལྕགས་ཡིན་ན་ཟེར་ཟེར་ཅིག་ད་བསམ་བློ་འཁྱམ་འགྲོ་གི་ཡོད་རེད་ད། ད་འདི་ཟངས་མིན་འགྲོ། དེ་དུས་ཉོ་འདོད་ཅི་ཅི་མ་མ་ཨ་ཅག་ལགས་ཅི་ཅི་མ་མ་ཅིག་ལ་མངགས་པ་རེད། ཁོང་གིས་ཟངས་ཡིན་ཟེར་གི་བྱས་བྱས། ཏག་ཏག་རེད། དེ་དུས་ནམ་ཟེར་དེ་རེད། ད་ནམ་ཟེར་གང་ཕྱིན་སོང་ཡང་འཁྱམ་རྒྱུ་ཡོད་རེད། སེམས་དེ་སྡུག་ཅག་ཞེ་པོ་ཅིག་རེད། ཨ་ལས་ཡིད་ཞལ་རས་བསམ་བཏང་བྱས་མ་ཐུབ་བྱས་ད་སྐུ་རྒྱུ་ག་རེ་ཡིན་མིན་ད། དེ་ནས་ན་བཟའ་ག་རེ་ཡིན་མིན་གང་ཕྱིན་སོང་ང་། དེ་ནས་ཅིག་ལྟ་དུས་དུའང་ན་བཟའ་དེ་ཞིག་སུའི་རིགས་ཏིག་ཙི་རུག་དེ་མགྱོགས་སུ་མཐོང་བྱས། ད་འདི་ན་བཟའ་དེ་སུས་མངགས་པ་རེད་ཟེར་ཟེར་བྱས། ད་དཔེ་འཁྱམ། གང་ལྟར་ཅིག་ནས་ན་བཟའ་བཙེམ་མཁན་གྱི་ཅིག་གི་ཚེམ་པོ་ལགས་འདྲ་ཅིག་ལ་མངགས་པ་ཟེར་ལབ་དུས་དུ། ཏག་ཏག་འདི་ཚེམ་པོ་ལགས་དེ་སྙེ་མོ་ནས་རེད་ཟེར་ཟེར་བྱས། དེའི་གདོང་དེ་ཨེ་འདྲས་ཨེ་འདྲས་ཅིག་ཡོད་ཟེར་ཟེར། ད་སྐུ་དགོངས་ཀྱི་ཡོད་མ་ད། ད་ཚེམ་པོ་དགོངས་ཀྱི་ཡོད་རེད། འོ་དེ་དགོས་པ་བསམ་འདུག་སེ་འཁྱམ་གྱི་ཡོད་རེད། འདུག་སེ་འཁྱམ་གྱི་ཡོད་རེད། དཔེར་ན་ང་ཚོ་མཚམས་མཚམས་ཡོང་དཔེ་ཀློག་འདྲ་རྒྱབ་བྱས་འདུག་བསྡད་བྱས་འདུག་དང་པོ་དཔེ་ཆའི་ཐོག་ནས་བསམ་བཏང་གི་ཡོད་རེད་པ། དཔེ་ཆ་དེ་ཡིན་ལོ། ཨ་ནི་བསམ་བློ་རེ་ཅིག་བཏང་འདུག་བསྡད་བྱས་འདུག་ཨ་ནི་ཕར་བལྟས་ཚུར་བལྟས་འདུག་ཞེས་ཇ་དུམ་དེ་མཐོང་བ་རེད། ཇ་དུམ་མཐོང་དུས་ལྟོས་ཨ་འདི་ཇ་དེ་ད་རང་གསོལ་འཇོག་ཡིན་ན་ག་རེ་ན་བསམ་ཟེར། འདུག་ཁ་དེ་ཕྱེ་དེ་ཅིག་བལྟས་བྱས་ཡར་བཀྱག་ཅིག་དྲི་མ་ཞིག་སྣོམ་པ་རེད་པ། ཨོ་ད་ཤོད་ན་མ་གཏོགས་ཡོང་གི་མི་འདུག་བསམ་ཟེར་ཅིག་ཕར་བཞག་བྱས་ཡང་འདི་ཤོད་ག་འགྲོ་གི་འདུག་ཡག་སོང་རེད། ཙི་དང་ལམ་སང་ཁྲིད་འགྲོ་གི་འདུག་བ། སེམས་ཀྱི་དཔེ་རྒྱུན་ནས་སྡུག་ཅག་ཞེ་པོ་ཅིག་རེད། སེམས་དེ་དཔེ་རྒྱུན་ནས་ང་ཚོ་དཔེ་ཇག་པ་རང་རེད་ད། ང་ཚོའི་སེམས་དེ་ཟིག་ཡོད་རེད་ད། སྡུག་པོ་ཞེ་པོ་ཅིག་རེད། འཁྲུག་ཏུ་བྱས་དེ་བསྡད་རོགས་ཞིག་མ་རེད། ད་དེ་ཡིན་ང་ཚོ་ཡིན་ནའི་ཐབས་ཤེས་ཡོད་མ་རེད། ཨ་ལས་གནས་སྐབས་འགའ་དེ་འདྲས་ཞིག་མ་སྒོམ་པ་ཐབས་ཤེས་ཡོད་མ་རེད་ད། སྒོམ་རྒྱག་སྟངས་ཀྱི་རིམ་པ་དེ་དེ་འདྲས་ཞིག་རེད། ད་དམིགས་རྟེན་དེ་ནས་མེ་ཏོག་དེ་འདྲས་བྱས་བྱས་ནའི་འགྲིག་གི་རེད། མེ་ཏོག་དེ་ཐོག་མར་ང་ཚོ་མ་སྒོམ་པའི་ཁ་ཐུག་དེ་ཁོ་མིག་གཏད་བྱས་ཡག་པོ་ཞིག་བལྟས། ད་དམིགས་རྟེན་ཡག་ཤོས་ནང་གི་ཡག་ཤོས་དེ་སྐུ་སྒོམ་བྱས་ན་ཡག་ཤོས་རེད། ཚུར་ཁྱིམ་ཚང་ནང་དུ་མི་རྗེ་རིན་པོ་ཆེ་སྐུ་འདྲ་དང་གུ་རུ་རིན་པོ་ཆེ་སྐུ་འདྲ་དང་། ལྟུང་བ་འདྲ་མ་འདྲ་སྟོན་པའི་སྐུ་གསུང་འདྲ་དང་སྒྲོལ་མའི་སྐུ་གསུང་འདྲ་དེ་འདྲས་ཡོད་ན། འདི་འདྲ་ཞིག་སྒོམ་བྱས་ན་འགྲིག་གི་རེད་པ། ཡག་ཤོས་ནང་གི་ཡག་ཤོས་འདི་བླ་མ་སྒོམ་ཡག་དེ་རེད། སོ་སོ་བླ་མ་ཞིག་ཡོད་རེད་པ། ང་ཚོ་མི་ཆོས་ལུགས་སུ་དང་སུ་ཡིན་ནའི་ལས་སོ་སོ་ལ་བླ་མའམ་དགེ་རྒན་རེ་རེ་ཡོང་གི་རེད། ང་ཚོ་གཅིག་ད་བླ་མ་ཞིག་ཡོད་རེད། ཨ་ནི་དེའི་ནང་ནས་ཀྱང་སོ་སོའི་དད་པ་ཆེ་ཤོས་ནང་གི་ཆེ་ཤོས་འགྲོ་སའི་བླ་མ་དེ་འདྲ་ཡོད་ན་དེ་མར་གསལ་བཏབ་བཞག་ན། བཞུགས་སྟངས་ག་འདྲས་བཞུགས་འདུག་ན་བཟའ་ག་འདྲས་རེད་འདུག་ཞལ་རས་ཀྱི་གཅིག་དབྱིབས་ཅིག་འདུག་ག་འདྲས་ག་འདྲས་འདུག་དེ་ཚོ་མར་ཡག་པོ་བསམ་སྟངས་ཅིག་སྒོམ་ཐུབ་རོགས་བྱས་ན། ད་ཡག་ཤོས་ནང་གི་ཡག་ཤོས་དེ་བླ་མ་སྒོམ་ཡག་དེ་རེད། ཡག་ཤོས་ནང་གི་ཡག་ཤོས་ད་དེ་ལས་ཡག་གི་ཅི་ཡོད་མ་རེད། དགེ་བ་རླབས་ཆེན་པོ་ཞེ་པོ་ཞིག་བསགས་ཐུབ་རེད་པ། ད་བླ་མའི་ནང་ནས་ཡང་ཅིག་བླ་མ་ཛ་རི་པོ་རུ་དེ་འདྲ་སྒོམ་གྱི་མ་བསྡད་པ་བྱས། བླ་མ་ཡག་པོ་དེ་འདྲ་སྒོམ་གྱི་ན་དཔེ་མི་སྲིད་པའི་དག་པོ་ཡོད་རེད། ད་དམིགས་རྟེན་དེ་འོ་དེ་རེད། ད་ཐོག་མར་སྒོམ་ཡོད་པའི་ཁ་ཐུག་ལ་ཡང་། དཔེར་ན་བླ་མ་དེ་གཅིག་བླ་མ་དེ་འདྲ་སྐུ་དེ་འདྲ་རེད་ད། བླ་མ་དེ་གཅིག་འདུག་དེ་སྐུ་པར་སུ་དང་དེ་འདྲ་ཡིན་ན་དེ་ལ་མིག་ཡག་པོ་གཏད། ཨ་ལས་ངོ་ལམ་སང་ང་ཚོའི་སེམས་ལ་ཤར་ཐུབ་ཀྱི་མ་རེད་པ། ཨ་ལས་མིག་ཡག་པོ་གཏད། བཞུགས་སྟངས་ག་འདྲ་བཞུགས་འདུག་ན་བཟའ་ག་འདྲ་མཆོད་འདུག་དབྱིབས་ཅིག་ག་འདྲ་ག་འདྲ་འདུག་ཕྱག་ག་འདྲ་ག་འདྲ་འདུག་ཞལ་རས་ག་འདྲ་ག་འདྲ་འདུག་ཐ་ན་གཞན་པ་ཕར་བཞག་ན་སྤྱན་ནང་གི་དཀར་ནག་ཡན་ཆད་ནས་ཅིག་ག་འདྲ་ག་འདྲ་འདུག་གཏམ་ས་ཡག་པོ་ཅིག་ཕར་བལྟས། དེ་ནས་ཕར་བཞག་ཨ་ནི་འདུག་བསམ་བཏང་བྱས་སེམས་ཀྱི་ནང་ལ་ཅིག་ཤར་དུ་འཇུག་གི་ཅིག་ཡོད་རེད་པ། དོན་སྤྱིས་བཏགས་ཤིང་འཇོག་གི་རྟོག་པས་བཏགས་ཤིང་ཅིག་ཡོད་རེད་པ། དངོས་གནས་སྒོམ་ཡག་དེ་དེ་རེད་ད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཡང་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན། རྣམ་པར་རྟོག་པ་མེད་པ་ཟེར་ཞིག་ཡོད་རེད། ད་ལྟའི་འདི་ང་ཚོ་གཅིག་ལས་དང་པོ་བ་སྒོམ་རྒྱག་སྟངས་ཀྱི་རིམ་པ་ཆགས་བསྡད་ཡོད་ཙང་། རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་ཟེར་ཏེ། སེམས་ཀྱི་ཡའི་རྣམ་རྟོག་གི་ཐོག་ནས་ཞལ་རས་འདི་འདྲས་བྱས། དབྱིབས་ཅིག་འདི་འདྲས་བྱས་བྱས་ནས་ང་ཚོའི་བསམ་བློའི་ནང་ལ་བཟོས་ཤིང་ཡོད་ཀྱི། ཁོ་རང་གི་འདྲ་སྐུ་ཡིན་ནའི་འགྲིག་གི་འདུག་སྐུ་པར་ཡིན་ནའི་འགྲིག་གི་འདུག་ག་ནས་ལས་འདི་དང་འདྲ་བའི་གཅིག་ཡོད་རེད་པ། ད་ག་འདྲས་ཅིག་ཡོད་ས་གཅིག་བཟོས་ཤིང་གཅིག་ཡོད་རེད་པ། འོ་འདི་སེམས་བཞག་ཅིག་སྡོད་རྒྱུ་རེད། གཞུག་གུ་གཞུག་གུ་དེ་འདི་སྒོམ་རྒྱུ་རེད། ད་དེ་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་ཟེར་ཏེ། དེ་ལྟ་བུ་ཅིག་ཆགས་སོང་ན་དཔེར་ན་སྐུ་ལ་དམིགས་རྟེན་བཞག་སོང་ང་། སྐུ་ལ་བསམ་བློ་བཏང་བྱས་འདུག་བསམ་བཏང་བྱས་སྒོམ་ཡག་ཞིག་འདི་སྐར་མ་གཅིག་ཙམ་སྡོད་ཐུབ་ཀྱི་འདུག་གས་བལྟས། དེ་ནས་ཡང་མར་མཚམས་ཅིག་བཞག་ཡང་དེ་ནས་སྒོམ་ཆོག་ཅིག་བརྒྱབ། ཡང་དེ་ནས་སྐར་མ་གཅིག་ཙམ་སྡོད་ཐུབ་ཀྱི་འདུག་གས་བལྟས། ཡང་མར་མཚམས་ཅིག་བཞག་ཞོགས་པ་ཚར་གསུམ་ཙམ་ཅིག་སྒོམ། ཉིན་གུང་ཚར་གསུམ་ཙམ་ཅིག་སྒོམ། དགོང་དག་མར་ཉལ་ཁ་ལ་མ་ལོ་ཚར་གསུམ་ཙམ་ཅིག་སྒོམ། ཡང་མདོར་བསྡུས་མར་ཉལ་ནས་མགོ་མར་སྔས་མགོ་སྒང་ལ་མར་བཞག་ཚར་བ་ཡིན་ནའི་ལས། འོ་དེ་མར་སེམས་ནང་ལ་མར་ཅིག་འཁོར་གྱི་འདུག་གས་ཅིག་ལྟོས་དང་། ཁྲ་ལེ་ལེ་ཅན་ཅིག་ཡོང་གི་འདུག་གས། ཨ་ནི་གཞུག་གུ་ལྟོ་བ་ཅིག་སོ་སོས་ཅིག་མིག་བཙུམ་བྱས་འདུག་བལྟས་ནས་ལས་མིག་བལྟས་པ་ནང་བཞིན་གྱི་ཁྲ་ཁྱི་ཁྱི་རེ་ཅིག་ཞལ་རས་རེ་ཅིག་གང་ག་ཆ་ཚང་ལོ་ན་བཟའ་རེ་གང་ག་ཅིག་ཆ་ཚང་ལོ་ཁྲ་ཁྱི་ཁྱི་རེ་ཤར་ཡོང་གི་འདུག་ན་ད་འགྲིག་འདོད་རེད། ད་ཚད་ལོན་པ་རེད། སྒོམ་ཡག་དེ་ཕ་གི་མིག་གཏད་བྱས་སྡོད་ཡག་དེ་མ་རེད། ད་དེ་སྒོམ་དབང་ཤེས་ལ་མེད་པ་བྱས་ནས་རྗེ་རིན་པོ་ཆེ་གི་མཆོག་ཏུ་ཡོད་པ། ཡིད་ངོ་ལ་རྟོག་པ་ལ་སོས། ད་ལྷ་སྐུ་སྒོམ་ལས་གྲངས་ག་རེ་བྱས་ན་འདི་འདྲ་ཞིག་རེད། ད་འདུག་བྱས་ནས་སྒོམ་སྟངས་ཀྱི་རིམ་པ་གཅིག་ཡོད་འདུག་སེ་ཏིང་ངེ་འཛིན་སྒྲུབ་སྟངས་གཅིག་ཏིང་ངེ་འཛིན་དེ་སྒྲུབ་པ་ཡིན་ན་ནི་སྟབས་བདེ་པོ་རེ་ཞིག་ཡིན་གསུངས་པ་རེད། སྡུག་རུས་རྒྱབ་ཅིག་ཡན་ལག་དེ་གས་ཡག་པོ་བྱས་ནས་ཚང་པོ་རེ་བྱུང་ན་ཟླ་བ་དྲུག་ནང་ལ་སྐྱེ་ཐུབ་ཀྱི་ཡོད་གསུངས་པ་རེད། ཞེ་པོ་དེ་ནི་དཀའ་ལས་ཁག་པོ་ཞིག་མེད་གསུངས་པ་རེད་ད། འདུག་བྱས་ནས་སྒོམ་སྟངས་གཅིག་ཡོད་རེད། ད་ཡང་ང་ཚོ་ཅིག་རྗེ་བཙུན་མི་ལ་དང་སྐྱབས་སུ་མཆི་བླ་མ་མར་པ་དང་མཉམ་མེད་དྭགས་པོ་ལྷ་རྗེ། ཁོ་རང་ཚོས་ཅིག་གསུང་སྟངས་དེ་མ་གཞན་འདོད་དོ། སེམས་ཀྱི་འབྱུང་གནས་འཇུག་གསུམ་གྱི་མཚང་འཚོལ་བ་ཟེར་ནས་བྱས་ནས་སེམས་ཁོ་རང་ག་འདྲ་ཞིག་ཏོག་བལྟས་བྱས་བཙལ་སྟངས་གཅིག་ཡོད་རེད། ད་དེ་བལྟས་ཚེ་དཔེ་ཆ་ལྟ་མྱོང་ཡོད་དེ་མགྱོགས་སོ་ད་ཆུ་ཚོད་ཡོད་དེ་མགྱོགས་བསམ་མདོག་ནང་སོ་ཞིག་ཆགས་འགྲོ་གི་རེད་པ། ང་རང་ཚོ་ཕལ་ཆེར་ཁག་པོ་རེད་ཟེར་རེད། སྔ་མོ་ང་ལ་གནས་ཚུལ་དེ་འདྲ་དེ་འདྲ་འཕྲད་བྱུང་། སྔོན་མ་དེ་འདྲ་དེ་འདྲ་རེད་བསམ་བསམ་གི་སྔར་ཅིག་བྱུང་ཟིན་པའི་གནས་ཚུལ་དེ་གའི་བསམ་བློ་མ་བཏང་བྱས་ཕར་བཀག་བྱས་བཞག་བསམ་བློ་མ་བཏང་བྱས་གཅིག་བཞག་མ་འོངས་པ་ལ་འདི་དང་འདི་བྱེད་བསམ་བསམ་གི་འདི་འདྲ་གི་བྱེད་འཆར་མང་པོ་ཞེ་པོ་ཅིག་འཆར་གཞི་མང་པོ་ཞེ་པོ་ཅིག་ཡོད་འཇོག་ཤོར་བ་ཡིས་ཕར་ཅིག་བཀག་ཨ་ནི་སེམས་ཁོ་རང་གི་རྩ་བའི་ཅིག་གསལ་ཞིང་རིག་པ་ཟེར་གི་གསལ་ཙམ་མྱོང་ཙམ་རིག་ཙམ་ཟེར་གི་ཅིག་ཡོད་རེད་པ། ནུས་པ་རེ་ཅིག་ཡོད་རེད་པ། ང་ཚོ་བོད་པའི་སྐད་ཀྱི་ཐོག་ནས་བྱས་ན་གསལ་ཙམ་རིག་ཙམ་ཟེར་དེ་རེད། ད་འདི་སྐད་དེ་འདྲ་བོ་ཞིག་དེ་རིང་ཁ་སང་ཨིན་ཇི་ནང་ལབ་དེ་གི་ཨི་མོ་ཤུན་ཟེར་དེ་རེད་པ། ད་འདི་ཚོར་བ་ཅིག་མྱོང་བ་ཞེ་པོ་ཅིག་མིག་མཐོང་ལག་ཟིན་ལྟ་བུར་ཅིག་ཚུལ་ཅིག་སྤྲད་ཡོང་ཡག་གི་དེ་འདྲ་གི་སེམས་རེ་ཅིག་སྔར་གྱི་ཅིག་འདས་པའི་གནས་ཚུལ་ལ་ཅིག་བསམ་བློ་མ་བཏང་བ་བྱས། མ་འོངས་པ་ལ་འདི་དང་འདི་བྱེད་བསམ་བསམ་གི་བྱེད་འཆར་དེ་འདྲ་མང་པོ་ཡོད་དུས་ཅིག་ང་ཚོ་ཕར་བཀག་བསམ་བློ་མ་བཏང་བ་བྱས་བྱས། ད་འདུག་བྱས་ནས་སེམས་ཁོ་རང་གི་རྩ་བའི་ཅིག་རང་བབས་ཅིག་དང་ལྷན་སྐྱེས་ཀྱི་ཅིག་ངོ་མར་ཅིག་ག་རེ་འདུག་ཅིག་བསྟན་ཡོང་དུས་དེའི་མིང་ལ་ཡང་རིག་པ་རྗེན་ལ་ཕྱུང་བ་ཞེས་ནས་སྒོམ་རྒྱག་སྟངས་དེ་རེད། ད་ང་ཚོ་ལ་ཉུང་དུས་རྒྱུན་དུ་ཆུ་ཚོད་24་དང་སྤྱིར་བཏང་མི་ཚེ་གང་པོར་ཅིག་ལ་ཡང་ང་ཚོའི་སེམས་ནང་ལ་འཆར་སྡོད་ཡ་དེ་གང་ག་ག་རེ་ཆགས་འདུག་ཟེར་དུས་ཕལ་ཆེར་50%་ཐམ་པ་དེ་འདས་པའི་གནས་ཚུལ་བཤད་ཀྱི་རེད། སྔོན་མ་ང་དེ་འདྲ་དེ་འདྲ་བྱུང་། ཁ་སང་དེ་འདྲ་དེ་འདྲ་བྱུང་། ད་རང་ཞོགས་པ་དེ་འདྲ་དེ་འདྲ་བྱུང་ཟེར་འདས་པའི་གནས་ཚུལ་རྐྱང་རྐྱང་ལོ་མང་པོ་བསྒུགས་གནས་ཚུལ་རྐྱང་རྐྱང་། དེ་ནས་50%་ཐམ་པ་དེ་ག་རེ་ཟེར་ལབ་ཡོང་དུས་མ་འོངས་པའི་གནས་ཚུལ་རེད། གཞུག་གུ་དེ་འདྲ་དེ་འདྲ་བྱེད་ཡ་ཕི་འདྲ་ཕི་འདྲ་བྱེད་ཡ་བསམ་བསམ་ང་ཚོ་འཆར་གཞི་བང་སྒྲིག་ཞེ་པོ་ཅིག་ཡོད་རེད་པ། འོ་དེ་གས་རྟག་པར་ཞིག་དེ་འདྲ་ཞིག་འཆར་བྱས་བསྡད་ཀྱི་ཡོད་རེད་ད། ད་ནམ་རྒྱུན་དུས་རྒྱུན་དུ་ཅིག་འདས་པའི་གནས་ཚུལ་དང་མ་འོངས་པའི་གནས་ཚུལ་གཉིས་པོ་དེ་འཆར་བྱས་བསྡད་ཙང་རྣམ་རྟོག་གི་དཔེ་ཏག་ཏག་རེ་ཞིག་འཆར་ཚད་ལོ་གང་ག་རེ་ཞིག་དེ་འདྲ་ཞིག་འཆར་བྱས་བསྡད་ཙང་ད་ད་རེས་འདས་པའི་གནས་ཚུལ་དེ་གས་འཆར་མ་བཅུག་པ་བྱས་ཕར་ཅིག་བཀག་མ་འོངས་པའི་གནས་ཚུལ་དེ་གས་ཅིག་བྱེད་འཆར་དེ་གས་སེམས་ནང་ལ་ཚུར་མ་འཁྱེར་བ་བྱས་ཕར་ཅིག་བཀག་ཞུས་དུས་ཨ་ནི་སེམས་ཁོ་རང་ལ་འཆར་ས་རེག་ས་གང་མེད་ལ་འཇོག་སོ་ཅིག་སྟོང་སང་གི་རྣམ་པ་འདྲ་བོ་ཅིག་འཆར་གྱི་ཡོད་རེད། ད་འདི་ལ་འགྲིག་གི་མེད་འགྲོ་བས་སྟོང་སང་གི་རྣམ་པ་འདྲ་བོ་ཅིག་འཆར་ཡོད་རེད་གསུང་གི་འདུག་བ། མི་ཚེ་ཡོད་ས་རེད། ད་འདི་འདྲས་ཅིག་བསམ་བློ་བཏང་དུས་ད་ཁོ་རེ་ཅིག་སྟོང་སང་སང་བསམ་བཏང་དུས་ད་ཨ་ནི་ད་གའི་སྒང་ལ་བློ་བཞག་བྱས་ད་ག་དམིགས་པ་གཏད་བྱས་འདུག་སེ་བསྐྱང་སྟངས་གཅིག་ཡོད་རེད། དེ་ད་ལྟ་ཅིག་ད་བླ་མ་མར་པ་དང་ཁོ་རང་ཚོ་ཁ་ཐུག་ནས་མར་ཕེབས་ཏེ་འཇོག་གི་ཕྱག་རྒྱ་ཆེན་པོ་ཟེར་དེའི་སྒོམ་རྒྱག་སྟངས། རྣམ་རྟོག་བཀག་ནས་རྣམ་རྟོག་གི་འཇུག་པ་བཀག་ནས་རྣམ་རྟོག་འཕྲོ་མ་བཅུག་བྱས་སེམས་ནང་ལ་ཅིག་འདྲ་མ་འདྲ་གང་ཡང་ཅིག་དྲན་མ་བཅུག་བྱས་བྱས་གང་ཡོད་མ་རེད་ཟེར་གྱི་ཡོད་མ་རེད། ད་དེ་ཟེར་གྱི་ཡོད་མ་རེད། ད་ཅིག་སེམས་ཁོ་རང་གི་རྩ་བའི་ངོ་བོར་དེ་ཅིག་གསལ་ཞིང་རིག་པའི་ཆ་དེ་ཚུར་རྙེད་ཡག་རེད་བྱས་བྱས་ཨ་ནི་ད་གའི་སྒང་ལ་དམིགས་རྟེན་བཞག་བྱས་ད་ག་སྒོམ་བྱས་སྡོད་ཡག་གི་ཅིག་འགྲོ་སྟངས་གཅིག་ཡོད་རེད། ད་འདི་ཅིག་དམིགས་པ་སེམས་ལ་གཏད་ནས་སྒོམ་རྒྱག་སྟངས་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་སེམས་ཙམ་པས་བཤད་པ་ནང་བཞིན་བཤད་ནས་རང་རིག་གི་སུ་འདྲ་མ་རེད། ད་ཡང་ཅིག་དམིགས་བྱ་དམིགས་བྱེད་གཅིག་གི་སོར་བྱས་བྱས་དེ་འདྲའི་མ་དམིགས་བྱ་དམིགས་བྱེད་ཐ་དད་དུ་ཡོད་རེད། དཔལ་ལྡན་ཟླ་བ་གསུམ་པས་གསུངས་པ་ནང་བཞིན་དམིགས་བྱ་དམིགས་བྱེད་ཐ་དད་དུ་100%་ཐམ་པ་ཡོད་རེད། ཡིན་ན་ཡང་ད་ཁོ་གཅིག་གི་དམིགས་ས་དེ་ཁོ་སེམས་སྒང་ལ་དམིགས་བྱས་བསྡད་དུས་སེམས་རྐྱང་རྐྱང་དེ་སྒང་ལ་དམིགས་བྱས་བསྡད་དུས་དུ་ཨ་ནི་སེམས་ལས་གཞན་པའི་ཅིག་རྐང་པ་ལག་པ་ཨ་ནི་ཅིག་མཚན་སྙན་གྲགས་རྒྱུ་ཅ་ལག་ལུང་པ་ཅོག་ཙེ་སུ་དང་དེ་འདྲ་གང་ག་སེམས་ནང་ལ་ཅིག་སླེབས་ཀྱི་ཡོད་མ་རེད། ཨ་ནི་སེམས་དེ་ཕ་གི་ཅིག་100%་ཐམ་པ་ཕ་གི་རུག་རུག་བཟོས་བྱས་རུག་ཁྱི་ཁྱི་བཟོས་བྱས་ནོར་དུ་མ་སོང་ན་ནི་གཅིག་ཀྱང་མ་ལྷག་པ་ཕ་གི་ལྷས་རའི་ནང་དུ་བཅུག་ཐུབ་པ་ཅིག་དེ་ཡོང་གི་ཡོད་རེད། འདུག་སེ་ཡོང་ཡ་གཅིག་ཡོད་རེད།